ཨོ་བཀྲ་ཤིས་བདེ་ལེགས། ནི་ཁ་སང་འདི་ཤོ་ལོ་ཀ་27འདི་འདི་ཆད་དོ། འདི་སྔོན་ལ་ཨ་ནི་འདི་ར་བཞག་ཡོད། इदमस्मदवाप्स्यामीत्यधाय हृदि याचक। प्राप्तः प्रयाति वैमुख्यं यस्मिन् किं तेन जीवत। ད་མདོར་ན་རྒྱལ་པོ་གིས་ག་རེ་བསམ་ལབ་ན་གལ་སྲིད་སློང་མོ་བ་འགའ་ཞིག་ཨ་ནི་སློང་མཁན་སླེབས། ད་ཁོ་རྩ་ནས་ང་འདི་ཐོབ་པར་བྱེད་ཀྱི་ཡིན་འདི་ལེན་གྱི་ཡིན་ལབ་ནས་སློང་མཁན་ཞིག་སླེབས། ཨ་ནི་འདི་རྗེས་ལ་ཡང་ཁོ་རང་ཨ་ནི་རེ་བ་སྟོང་པ་བྱས་ནས་འགྲོ་དགོས་ཁེལ་ན། ཨ་ནི་དེ་འདྲའི་གི་མི་ད་དེ་འདྲའི་གི་གནས་སྟངས་ལ་ཐུག་པའི་སྐབས་ཀྱི་ད་དེའི་སྐབས་ཀྱི་ད་སྦྱིན་པ་པོ་འདི་ཨ་ནི་གསོན་པོ་འདི་ནས་ག་རེ་བྱེད་ག་ལབ་ཡ་གི་དོན་དག་རེད་དོ། འདི་ལས་འདི་ནི་ཐོབ་འགྱུར་ཞེས། སྙིང་ལ་བཟུང་ནས་སློང་བ་པོ། འོངས་པ་གང་ལས་ཕྱིར་ཕྱོགས་ཤིང་། དེ་ཡི་འགྲོ་བ་གསོན་པས་ཅི། ད་འདི་ལ་ད་འདི་གལ་ཆེན་པོ་ག་རེ་ཆགས་ལབ་ན་ད་སྣར་ཐང་པར་མ་ནང་ལ་ག་རེ་ཡོད་པ་དང་སྡེ་དགེ་པར་མ་ལ་ག་རེ་ཡོད་པ་དང་འདི་གཙོ་བོ་ང་ཚོ་གི་ཧ་གོ་དགོས་དེ་ཆགས་བསྡད་ར། ད་སྣར་ཐང་སྡེ་དགེ་ནང་ལ་དེ་ཡི་འགྲོ་བ་གསོན་པས་ཅི་བྲིས་ཡོད་རེད། ད་སྣར་ཐང་ནང་ལ་འགྲོ་བའི་གསོན་པ་དེ་ཡིས་ཅི་བྲིས་ཡོད་རེད། ད་དོན་དག་དེ་མདོར་ན་ག་རེ་ལབ་ན་འོངས་པ་ཨ་ནི་སྐྱེ་བོ་གང་ལས་ཨ་ནི་ཕྱིར་ཕྱོགས་ཤིང་འགྲོ་བ། ཕྱིར་ཕྱོགས་པར་འགྲོ་བ་ལབ་ཡ་གི་དོན་དག་དེ་ར། ཕྱིར་ཕྱོགས་པར་འགྲོ་ན་ད་དེ་འདྲའི་གི་སྐྱེ་བོ་དེ་འདྲའི་གི་མི་དེ་གསོན་པོ་དེ་ནས་ག་རེ་བྱེད་ག་ལབ་ཡ་སོ། ད་དེ་ལ་ད་འགྲོ་བའི་གསོན་པ་ལབ་ཡ་གི་འདི་དེ་ལ་རྣམ་དབྱེ་དྲུག་པ་འདི་གི་ད་འཁྲུལ་གཞི་གཙོ་བོ་བྱེད་ཡ་གི་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་ཙང་ད་འདི་འཁྲུལ་གཞི་མ་ཡ་གི་ཆེད་དུ་ད་ང་རང་གིས་དེ་ལ་བསྒྱུར་དེ་ཏོ་བཅོས་ཡོད་རེད། འོག་ལ་གཅིག་བཅོས་བཞག་འདི་ལ་ཏོ་བཅོས་ནས་འདི་ག་རེ་རེད། འོངས་པ་གང་དུ་ཕྱིར་ཕྱོགས་འགྲོ། གསོན་པ་དེ་ཡིས་ཅི་ཞིག་བྱ། ད་ནམ་རྒྱུན་དེ་ན་ཀིམ་དེ་ན་ཀིམ་དེ་འདྲའི་གི་ཚིག་སྦྱོར་ཡོད་པའི་སྐབས་སུ་བོད་སྐད་ལ་དེ་ཅི་བྱ་ཅི་ཞིག་བྱ་ལབ་ནས་དེ་འདྲའི་འབྲི་གི་ཡོད་རེད། དཔེར་ན། སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་བྱ་ལབ་ནང་བཞིན། དཔེར་ན་འདི་གི་གཞན་པ་ག་རེ་བྱེད་ཡིན་ལབ་འདི་ནང་བཞིན་གྱི་སྒྲིག་སྟངས་ཤིག་རེད་ལ། འོ་འདི་རེད། ད་མདོར་ན་ད་རྒྱལ་པོ་གི་སྦྱིན་པ་འདི་མཚམས་མ་བཞག་པའི་གི་དེ་འདྲའི་འདི་གསུང་གི་འདུག་རྒྱལ་པོ་དཔལ་གྱི་སྡེ་གིས། ད་དུང་ད་འདི་ཁ་སང་འགྲོ་ས་རེད། ཡང་ད་མ་གཏོགས་འགྲོ་ཡང་། एतदर्थमयं कायः सपायोऽपि सतां प्रियः। यत् कस्यचित् क्वचित् याति कदाचिदुपकारिताम्। མདོར་ན་ལུས་པོ་འདི་ནི་སྐྱེ་བོ་གང་ཡང་རུང་བ་ཞིག་མི་གང་ཡང་རུང་བ་ཞིག་ལ་དུས་གང་ཡང་རུང་བ་ཞིག་ལ་ནི་མི་སུ་གང་ཡང་རུང་བ་ཞིག་ལ་གལ་སྲིད་ཕན་ཐོགས་ཐུབ་ན་གནས་དང་ནི་དུས་དང་དེ་ནས་སྐྱེ་བོ་གང་ཡང་རུང་བ་ཞིག་ལ་གཟུགས་པོ་འདི་གིས་ཕན་ཐོགས་ཐུབ་ན་ནི། དེ་ག་རང་གི་གཟུགས་པོ་དེ་དཔེ་ཡིད་དུ་འོང་བ་ཆགས་བསྡད་ཡོད་རེད། དེ་མ་གཏོགས་པ་གཟུགས་པོ་དེ་ཨ་ནི་རྒུད་པ་ཐམས་ཅད་ཀྱི་གཞི་འདྲ་བོ་ཆགས་བསྡད་ཡོད་རེད། གནོད་པ་ཐམས་ཅད་ཀྱི་གཞི་དེ་གཟུགས་པོ་དེ་རེད་དེ། ཡིན་ན་ཡང་དམ་པ་དེ་ཚོ་ལ་སོ་སོ་གི་གཟུགས་པོ་དེ་ག་རེ་བྱས་ནས་གཅེས་སྤྲས་བྱེད་ས་ཀྱི་གཞི་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཡིད་དུ་འོང་བ་ཆགས་ཀྱི་ཡོད་རེད། ཨ་ནི་འདི་གིས་ད་འདི་ལ་བརྟེན་ནས་ད་གཞན་དོན་སྒྲུབ་ཐུབ་ཀྱི་ཡོད་རེད་ལབ་ཡ་གི་དོན་དག་ཞིག་རེད་དོ། एतदर्थमयं कायः अयं कायः अयं कायः एतदर्थम् དོན་འདིའི་ཆེད་དུ་རེད། ག་རེའི་ཆེད་དུ་རེད། यत् कस्यचित् क्वचित् याति कदाचित् उपकारितम्। कदाचित् དུས་གང་ཡང་རུང་བ་ཞིག་ཏུ། क्वचित् ས་ཆ་གང་ཡང་རུང་བ་ལ། कस्यचित् གང་ཡང་རུང་བ་ཞིག་ལ། उपकारितां याति कः याति कायः अयं कायः याति གཟུགས་པོ་འདི་ཆགས་ཀྱི་རེད། ག་རེ་ཆགས་ཀྱི་རེད། उपकारितां याति ཕན་ཐོགས་པ་ཆགས་ཀྱི་རེད། འདི་ཡིན་ཙང་གཟུགས་པོ་འདི་स अपायः अपि གནོད་པ་དང་བཅས་པ་ཡིན་ན་ཡང་། अपायः འདི་གནོད་པ་དང་རྒུད་པ་ལ་གོ་དགོས་ར། स अपायः स अपायः अपि གནོད་པ་དང་བཅས་པ་ཡིན་ན་ཡང་सतां प्रियः དམ་པ་རྣམས་ལ་ཡིད་དུ་འོང་བ་ཆགས་ཡོད་རེད། ད་འདི་བོད་སྐད་ལ་བསྒྱུར་འདི་ག་རེ་རེད། འགའ་ཞིག་ཏུ་ནི་འགའ་ཞིག་ཚེ་འགའ་ཞིག་གང་ཞིག་འགའ་ལ་ཕན་པར་འགྱུར། དེ་དོན་ལེགས་པ་རྣམས་ཀྱི་ལུས། འདི་ནི་གནོད་པར་བཅས་ཀྱང་དགའ། ད་འདི་ལ་ངས་ཏོག་ཙམ་འགྱུར་བ་བཏང་རེད། ག་ཅི་ལབ་ན་ད་འདི་ལ་यत् འདི་ལོགས་ཀ་བྱས། དེ་ནས་एतत् འདི་འདི་གི་ཆེད་དུ་གང་ཕྱིར་གང་ཕྱིར་यत् རེད། གང་ཕྱིར་ལུས་འདི་འགའ་ཞིག་ཏུ། འགའ་ལ་འགའ་ཚེ་ཕན་འདོགས་བྱེད། དེ་དོན་གནོད་པ་དང་བཅས་ཀྱང་དམ་པ་རྣམས་ལ་སྡུག་པ་ཡིན། ལུས་འདི། ད་ཚིག་རེ་རེ་ཁ་སང་འདི་སྔོན་ལ་ཞུ་ས་རེད། यत् འདི་གང་གི་ཕྱིར། ལུས་འདི་अयं कायः འགའ་ཞིག་ཏུ་क्वचित् འགའ་ལ कस्यचित् འགའ་ཚེ कदाचित् ཕན་འདོགས་པར་བྱེད་ཀྱི་རེད། उपकारितां याति དེའི་ཆེད་དུ། དེའི་དོན། एतदर्थम् གནོད་པ་དང་བཅས་པ་ཡིན་ན་ཡང་स अपायः अपि དམ་པ་རྣམས་ལ सतां རྣམ་དབྱེ་དྲུག་པ་གི་མང་ཚིག་རེད། སྡུག་པ प्रियः སྡུག་པ། ད་प्रियः འདི་བོད་སྐད་ལ་བསྒྱུར་ཙམ་པ་ལ་འགྱུར་འདྲ་མི་འདྲ་རེད། སྐབས་ཐོག་སྐབས་ཐོག་གི་प्रियः འདི་སྡུག་པ་ཡིད་དུ་འོང་བ། ཨ་ནི་གཉེན་པོ་ད་གཉེན་པོ་ད་ཁོ་དགྲ་དང་འདི་ཚོ་གི་སྐབས་སུ་གོ་ཡ་ཡོད་ལ། འོ་འདི་འདྲའི་ལ་སོགས་པ་ད། ད་རྒྱལ་པོ་གིས་འདི་གསུངས་དུས་ཙམ་པ་ད་བློན་པོ་འདི་བློན་པོ་བློ་གྲོས་ཆེན་པོ་གིས་ད་ག་རེ་བསམ་རེད། श्रुतेति नृपतेर्वाक्यममात्यसत्त्वशालिना। नोवाच किंचिदचलां विचिन्त्य भवितव्यताम्। རྒྱལ་པོ་གི་སྐད་ཆ་འདི་རྒྱལ་པོ་གི་ངག་འདི་ཐོས་ནས་ཨ་ནི་ད་རྒྱལ་པོ་ག་འདྲ་འགྲོ་ཡོད་རེད། རྒྱལ་པོ་སྙིང་སྟོབས་ལྡན་པ་སྙིང་སྟོབས་ལྡན་པའི་གི་རྒྱལ་པོ་གི་ངག་འདི་ཐོས་ནས་ཨ་ནི་བློ་གྲོས་ཆེན་པོ་བློན་པོ་བློ་གྲོས་ཆེན་པོ་གིས་ག་ཡང་གསུངས་ཡོད་མ་རེད། ག་རེ་བྱས་ག་ཡང་གསུངས་མ་རེད། གསུངས་ཡོད་མ་རེད། ག་རེ་བྱས་ག་ཡང་ལབ་ཡོད་མ་རེད། ད་ཅིག་གི་ངེས་པ་ཅིག་གི་ཅིག་མཐོང་ད་ངེས་བསྡད་པ་དང་བ་བི་ཏ་བྱ་བ་བི་ཏ་བྱ་ཏ་ལབ་སོ་ད་འབྱུང་འགྱུར་ངེས་པ་གང་ཡིན་པ་འདི་གང་འབྱུང་གི་ཡོད་པ་འདི་འབྱུང་གི་རེད་ལབ་ཡ་གི་ད་འདི་ད་ངེས་བསྡད་པ་འདི། ངེས་བསྡད་པ་འདི་གཡོ་བ་མེད་པ་རེད། འདི་ཡིན་ཙང་ད་ལབ་ན་སྙིང་པོ་ཡོད་མ་རེད་ལབ་ད་གང་ཡང་ལབ་མི་འདུག་ད་འདི་དེ་ལ་ད་བོད་སྐད་ཀྱི་འགྱུར་དེ་ཡང་ཏོག་ཙམ་ལོགས་ཀ་ཁྱད་མཚར་འགྲོ་ཆ་ཉེན་ཁ་འདུག་འདི་ཡིན་ཙང་ཡང་མ་སྤོ་རེད། སྔ་མ་འགྱུར་ལ་ག་རེ་རེད། མི་བདག་སྙིང་སྟོབས་ལྡན་པའི་ཚིག་དེ་སྐད་ཐོས་ནས་བློན་པོ་ནི། ད་བློན་པོ་ནི་བྱས་ན་ཡག་པོ་འདུག་གཡོ་བ་མེད་པར་འགྱུར་རོ་ཞེས། ད་གཡོ་བ་མེད་པར་འགྱུར་རོ་ཞེས་ལབ་ན་ད་ག་རེ་ག་རེ་ལ་འགྲེལ་བཤད་རྒྱག་གི་ཡོད་པ་ད་ཧ་གོ་དཔེ་ཁག་པོ་བྱེད་ཀྱི་འདུག་བསམ་ནས་ཅི་ཡང་མི་སྨྲ་རོ། ད་ལ་བློན་པོ་ནི་གི་ཚབ་ལ་ད་བློན་པོ་ནི་བློན་པོ་གིས་ག་རེ་བསམ་རེད། འབྱུང་འགྱུར་ཉིད་ནི་གཡོ་མེད་པ། གང་བྱུང་ཡས་དེ་བྱུང་གི་རེད་ལབ་ཡ་གི་ད་འདི་གཡོ་བ་མེད་པ་རེད་བསམ་ནས་གང་ཡང་མ་སྨྲས་པ་རེད། ཅི་ཡང་མ་སྨྲས་སོ། ད་གང་བྱུང་བ་དེ་བྱུང་གི་རེད་ལབ་ཡ་ད་ང་ཚོ་ནམ་རྒྱུན་སེམས་ཁྲལ་མ་བྱེད་ཀྱི་ད་བསམ་བློ་བཏང་ཡ་གི་གཞི་འདྲ་བོ་ཆགས་ཀྱི་རེད། ད་ནམ་རྒྱུན་རྒྱ་གར་འཛིན་ལ་ཡོད། जो होगा देखा जाएगा ལབ་ཡ་རེད། ད जो होना है वो होके रहेगा ད་འདི होने को कौन टालता है ད་རྒྱ་གར་གྱི་ལབ་ཀྱི་འདུག་འདི་ནང་བཞིན་ད་ཁོ་བྱུང་བ་ངེས་པ་འདི་ངེས་པ་རང་རེད། འདི་ད་འདི་ཧ་ལམ་མ་གཏོགས་འདི་རུ་རེད། ང་ཚོ་སྤྱོད་འཇུག་ནང་ལ་གལ་ཏེ་བཅོས་སུ་ཡོད་ན་འདི་ཡང་ཁྱད་མཚར་རུ་ཆགས་ཀྱི་འདུག་དེ་མ་གཏོགས་འདི་འདྲ་བོ་རུ་ཆགས་ཀྱི་རེད། མི་བདག་ནྲི་པ་ཏེ་རྒྱལ་པོ་དེ་ཡི་རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། སྙིང་སྟོབས་ལྡན་པ་ས་ཏྭ་ཤཱ་ལི་ན་རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། ད་མདོར་ན་རྒྱལ་པོ་སྙིང་སྟོབས་ལྡན་པ་གི་ལྡན་པའི་གི་ཚིག་ཝཀྱཾ། ཨི་ཏི་དེ་ལྟར་ཤྲུତ୍ྭ་ཐོས་ནས་བློན་པོས་ཨ་མ་ཏྱ་རྣམ་དབྱེ་དང་པོ་གི་ཚིག་ཟིན་རེད། བློན་པོ་གིས་ད་ག་རེ་བསམ་པ་རེད། བ་བི་ཏབྱ་ཏཱཾ་བི་ཅིནྟྱ་བ་བི་ཏབྱ་ཏཱཾ་འབྱུང་འགྱུར་ཉིད་འདི། འབྱུང་འགྱུར་ཉིད་འདི་ག་རེ་ཨ་ཅ་ལ་ད་གཡོ་བ་མེད་པ་ད་ངེས་པར་དུ་འབྱུང་གི་རེད་ལབ་ཡ་འདི། བི་ཅིནྟྱ་བསམ་ནས་ཀིঞ্চিད་གང་ཡང་ན་ཨུ་ཝཱ་ཅ་གསུངས་ཡོད་མ་རེད། དེ་ཡ་དེ་འདྲ་ཅིག་འདུག་ན་ཨུ་ཝཱ་ཅ། ཨུ་ཝཱ་ཅ་ད་ལབ་པ། ཝཱ་ཅ་དྷཱ་ཏུ་གི་ཨ་ནི་ལྐོག་གྱུར་གྱི་སྡེ་པ་ལ་ཨུ་ཝཱ་ཅ། ཨུ་ཝཱ་ཅ། ཨུ་ཅ་ཏུ་ཨུ་ཅུ། འདི་ངས་ག་རེ་བྱས་ངོ་སྤྲོད་བྱེད་ཀྱི་ཡོད་ལབ་ན། ད་ང་ཚོ་གི་ནམ་རྒྱུན་ལེགས་སྦྱར་སྦྱང་དུས་ཙམ་པ་ལ་ད་ཅིག་དུས་ད་ལ་ཀར་ལྔ་མ་གཏོགས་ཡག་པོ་སྦྱང་གི་མ་རེད། སྔོན་ཆད་ད་ལ་ཀར་ང་ཚོ་གི་གལ་སྲིད་ད་ལེགས་སྦྱར་དཔྱིས་ཕྱིན་པ་སྦྱང་དགོས་ཀྱི་ན་ལ་ཀར་10ཀ་སྦྱང་དགོས་རེད། ལཊ་ལོཊ་ལཊ་ལིཊ་ལུཊ་ལིཊ་ལེཊ་ལོཊ་ལང་ལིང་ལུང་ཚང་མ་སྦྱང་དགོས་ཀྱི་རེད་ལ། ད་འདི་ཡིན་ཙང་འདི་ད་ཨུ་ཝཱ་ཅ་དམིགས་བསལ་གྱི་ད་ང་ཚོ་གལ་སྲིད་ད་དཔེ་ཆ་སྦྱང་དགོས་བསམ་ནས་ལེགས་སྦྱར་སྦྱང་གི་ཡོད་ན། ད་དངོས་གནས་སྦྱང་ཡ་རེད། ད་དཔེ་ཆ་མ་སྦྱང་དགོས་གཅིག་དེ་སྔ་མ་གི་རྩོམ་རིག་ཚོ་དེ་མ་སྦྱང་དགོས་དེ་འདྲས་བསམ་ན་ད་དེ་ལེགས་སྦྱར་དེ་དངོས་གནས་དུས་ཚོད་འཕྲོ་བརླག་རེད། ཨུ་ཅ་ཏུ། ཨུ་ཅུ། ད་དངོས་གནས་ཕན་ཐོགས་ཡ་བྱས་ནས་སྦྱང་དགོས་ན་དངོས་གནས་སྦྱང་དགོས་རེད། ད་འདི་ཚང་མ་སྦྱང་དགོས་རེད། རྣམ་གཞག་ཚང་མ་སྦྱང་དགོས་རེད། ག་རེ་བྱས་ནས་ལབ་ན་ད་ང་ཚོ་གི་སྐབས་འགའ་རེ་ག་རེ་ཡོད་ལབ་ན་ཅིག་གི་བོད་སྐད་ལ་བསྒྱུར་བཞག་པ་འདི་སྤྱིར་བཏང་བོད་སྐད་ཚང་མ་དཔེ་ཡག་པོ་བསྒྱུར་ཡོད་རེད། འདི་ལ་གལ་ཆེ་འདི་ལ་ད་ཀོ་མེན་གང་ཡང་ཡོད་མ་རེད། ཡིན་ནའི་ལེགས་སྦྱར་ཁོ་རང་གི་རྩོམ་འདི་ཡག་པོ་ཆགས་ཡ་འདི་ཆགས་སྟངས་མང་པོ་ཞིག་ཡོད་རེད། ཆགས་སྟངས་མང་པོ་འདི་ད་ཁོ་རང་གི་དུས་གསུམ་གྱི་རྣམ་གཞག་འདི་ཚོ་དཔེ་ཡག་པོ་བེད་སྤྱོད་བཏང་བ། བྱ་ཚིག་བེད་སྤྱོད་བཏང་བ་བྱ་ཚིག་ཁོ་རང་གི་སྐབས་འགའ་རེ་ག་རེ་ཡོད་ལབ་ན་ད་སྙན་ངག་ཅིག་ནང་ལ་སྙན་ངག་གི་ལེའུ་རེ་རེ་ཁོ་རང་བྱ་ཚིག་ཚང་མ་འདི་འདྲའི་རྐྱང་རྐྱང་བེད་སྤྱོད་བཏང་ནས་བྲིས་བཞག་པ། འདི་ཡིན་ཙང་འདི་ཁོ་རང་ལྟ་ཧོ་བོད་ཀྱི་གཞི་འདྲ་བོ་ཆགས་རེད། དཔེར་ན་ག་རེ་རེད་ལབ་ན། འདི་སངས་རྒྱས་ཀྱི་སྤྱོད་པ་འདྲ་བོ་ཆ་མཚོན་པ་ཡིན་ན་འདི་ནང་ལ་ཨ་ནི་སྔོན་མ་ག་རེ་ག་བྱུང་བའི་གི་ལོ་རྒྱུས་ཤེས་དུས་ཙམ་པ་ལ་ཚང་མ་ལྐོག་གྱུར་གྱི་སྡེ་པ་བེད་སྤྱོད་བཏང་ནས་སླེབས་དགོས་རེད། ད་འདི་འདྲའི་གི་ཚིག་འདི་ཚོ་མ་ཤེས་ན་དེ་མ་ཤེས་ན་དེ་ནི་འདི་གི་དང་པོ་ཚང་མ་ཀློག་ཐུབ་ཀྱི་ཡོད་མ་རེད། དཔེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁྲུངས་དུས་ཙམ་པ་ལ་དེ་ནས་ལྷ་རྣམས་ཀྱིས་དཔེར་ན་ད་ལྷ་མོ་འདི་ཚོ་གིས་ཨ་ནི་ཤིས་པ་བརྗོད་པ་རེད་ལབ་ན་ད་ག་རེ་དེབྱ་ད་འདི་ཚིག་ད་ངས་ད་བརྗོད་རེད། ཨ་ནི་འདི་འགྲོ་རེད་ད། དེབྱ་ཨ་ཤི་ཤ་ཇེ་པུ་ཇ་ཇ་པ་ཇེ་པུ་ཏུ་ཇེ་པུ་ལ་སོགས་པ་ད་འདི་འདྲའི་བེད་སྤྱོད་བཏང་གི་རེད། ད་འདི་བཞིན་ལ་པ་ལ་སཾ་སྐྲྀཏ་ལ་ད་ཝཱ་ཅ་ཡོད་རེད། འདི་ཡིན་ཙང་ཨུ་ཝཱ་ཅ་ཨུ་ཅ་ཏུ་ཨུ་ཅུ་གཅིག་ཚིག་གཉིས་ཚིག་མང་ཚིག་སུ་ཡིས་ལབ་པ་རེད། ཨ་མ་ཏྱ། ཨ་མ་ཏྱ་ཨུ་ཝཱ་ཅ། ད་འདི་ལ་འབྱུང་འགྱུར་ཉིད་འདི་གང་འབྱུང་འགྱུར་ཉིད་འདི་ལྡོག་གི་མ་རེད་ལབ་ཡ་གི་ད་འདི་འདྲའི་གི་ལུགས་ཀྱི་བསླབ་བྱ་ནང་ལ་དེ་འདྲའི་ཚིག་དཔེ་མང་པོ་ཡོད་རེད། དཔེར་ན་ད་འདི་འདྲ་ཞིག་ཡོད་རེད། དཔེར་ན། ན་ཧི་བྷ་བ་ཏི་ཡན་ན་བྷབྱམ་བྷ་བ་ཏི་ཅ་བྷབྱམ་བི་ནཱ་པི་ཡ་ཏནེ་ན་ཀ་ར་ཏ་ལ་ག་ཏམ་པི་ན་ཤྱ་ཏི་ཡ་སྱ་ཏུ་བ་བི་ཏབྱ་ཏ་ནཱ་སྟི། མདོར་ན་བ་བི་ཏབྱ་ཏ་མདོར་ན་འབྱུང་འགྱུར་ཉིད་འདི་ལ་ལྡོག་ཐབས་ཡོད་མ་རེད་ལབ་ཡ་གི་སྐད་ཆ་རེད། མཉམ་པོར་བྱུང་ཡ་དེ་བ་བི་ཏབྱ་ཏ་ལབ་ཚིག་འདི་ལ་བཞག་དོ། ད་འདི་བློན་པོ་གིས་དེ་འདྲའི་བསམ་བློ་བཏང་ནས་ཨ་ནི་བློན་པོ་གིས་གང་ཡང་འདི་བྱེད་མི་འདུག་ཏ་ཏ་ཧ་ཏ་ཏ་ཧ་ कदाचित् भूभर्तुस्तस्य लीलाविहारिणः जायां जयप्रभा नाम रतिं रतिपतेरिव। ད་འདི་སྔོན་ལ་ད་ང་ཚོ་ཚང་མ་ད་འདི་གི་ད་རྒྱབ་ལྗོངས་དེ་ཚང་མ་ཧ་གོ་གི་ར། རྒྱབ་ལྗོངས་ད་སྒྲུང་གི་ད་རྣམ་གཞག་དེ་ད་དང་པོ་ནི་རྒྱལ་པོ་ཁོ་རང་གིས་སྦྱིན་པ་མང་པོ་བཏང་བ་ལ་བརྟེན་ནས་ནི་བརྒྱ་བྱིན་འདི་ཡང་པའི་ཕྲག་དོག་ཟ་ནས་འདི་བྱུང་ར། ད་དེའི་སྐབས་སུ་ད་བརྒྱ་བྱིན་འདི་མ་ལྟ་ག་ལེ། ད་དེའི་སྐབས་དེ་ད་ང་ད་སྒྲུང་ག་རེ་བཞག་སྒྲུང་ནང་ལ་ད་རྒྱལ་པོ་འདི་གི་ཆུང་མ། རྒྱལ་པོ་འདི་ལ་ད་ཆུང་མ་གི་མིང་ག་རེ་རེད། ཇ་ཡ་པྲ་བྷ། རྒྱལ་པོའི་འོད་ཟེར། འདི་ད་ཉི་མ་གཅིག་ད་རྒྱལ་པོ་ཁོ་ཡང་ད་འཁྱམ་འཁྱམ་འགྲོ་དུས་ཙམ་པ་ལ། तदा कदाचित् भूभर्तुः། भूभर्तुः རྣམ་དབྱེ་དྲུག་པ་རེད། तस्य་རྣམ་དབྱེ་དྲུག་པ་རེད། लीलाविहारिणः་རྣམ་དབྱེ་དྲུག་པ་རེད། ད་རྒྱལ་པོ་དེ་ཡིས། ད་རྒྱལ་པོ་དེ་ལ་ད་जाया་སྐྱེ་དམན། ད་རྣམ་དབྱེ་གཉིས་པ་ལ་जायाम्་ཆགས་རེད། སྐྱེ་དམན་སུ་རེད། ཆུང་མ་འོ་ད། ཇ་ཡ་པྲ་བྷ། ཆུང་མ་ཇ་ཡ་པྲ་བྷ། རྒྱལ་པོའི་འོད་འདི། འདི། ད་འདི་ལ་འདི་ནང་ལ་བྱ་ཚིག་གཅིག་ཀྱང་ཡོད་མ་རེད། ད་ནམ་རྒྱུན་ང་ཚོས་ཀྱི་སྙན་ངག་ནང་ལ་བྲིས་དུས་ཙམ་པ་ལ་སྐབས་འགར་བྱ་ཚིག་མེད་པའི་གི་སྐྱོན་ལ་སྐད་ཆ་སླེབས་ཀྱི་རེད། ད་འདི་སྐབས་བྱ་ཚིག་མེད་ན་གོ་བ་དེ་ཏག་ཏག་སླེབས་ཐུབ་ཡོད་མ་རེད། འདི་ལ་ད་དེའི་རྗེས་ལ་ཨ་ནི། ལེགས་སྦྱར་ལ་ཡིན་ན་ལམ་སང་དཀའ་ལས་དེ་འཕྲད་ཀྱི་རེད། བྱ་ཚིག་དེ་ཡང་བྲིས། རྣམ་དབྱེ་གཉིས་པ་དང་བྲིས། དེ་ནས་བྱ་ཚིག་མ་རེད། བྱ་བ་པོ་དེ་ཡང་བྲིས། རྣམ་དབྱེ་གཉིས་པ་དེ་ཡང་བྲིས། བྱ་ཚིག་མེད་ན་ལམ་སང་འདིའི་སེན་ཊེན་སི་འདི་ཏག་ཏག་མ་བསྡད་པ་ལམ་སང་ཧ་གོ་ས་རེད། དཔེར་ན་ཨིན་ཇི་ནང་ལ་དཔེར་ན་I put འགྲོ་ཡང་ད་ལམ་སང་མི་གིས་ད་ཨོ་ད་བྱ་ཚིག་ཆད་པ་ལམ་སང་ཧ་གོ་རེད། འདི་ནང་བཞིན་ད་ལེགས་སྦྱར་ལ་ག་རེ་ལབ་ན་ད་སྐབས་འགར་རྣམ་དབྱེ་གཉིས་པ་ཆ་ཚང་ཤོ་ལོ་ཀ་གཅིག་ནང་ལ་རྣམ་དབྱེ་གཉིས་པ་ཆ་ཚང་བེད་སྤྱོད་བཏང་། ཨ་ནི་འོག་ལ་རྣམ་དབྱེ་དང་པོ་བེད་སྤྱོད་བཏང་། འདི་འདྲའི་གི་བྲིས་ཡས་ཀྱི་ལུགས་མང་པོ་རེད། ད་འདི་ཡིན་ཙང་འདིའི་སྐབས་སུ་ང་ཚོ་གི་ཤོ་ལོ་ཀ་གཉིས་གསུམ་མཉམ་དུ་གུང་བསྒྲིགས་ནས་ལྟ་དགོས་འདི་གལ་ཆེན་པོ་ཆགས་དགོས་ར། ད་ལྟ་འདི་ལ་འདི་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ད་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་བསྒྱུར་སྟངས་འདི་ཚིགས་བཅད་དེ་ག་རང་གི་དོན་དག་སྟོན་པ་ནང་བཞིན་དེ་འདྲ་བསྒྱུར་བཞག་པ་དེ་འདྲ་ཡོད་རེད། བོད་སྐད་ཀྱི་བསྒྱུར་དེ་བོད་སྐད་ཀྱི་བསྒྱུར་ལ་ཡང་ལྟ་ས་མང་པོ་ཞིག་ཡོད་རེད། ཧོབ་ལྟ་དུས་ཙམ་པ་ལ་ལེགས་སྦྱར་དང་ལྟ་དུས་ཙམ་པ་ལ་སྐབས་འགར་མ་འགྲིག་པ་འདྲ། ཡང་བོད་སྐད་ཀྱི་ངོས་ནས་གོ་བ་ལེན་དུས་ཙམ་པ་ལ་འདི་ལས་གཞན་པ་ཨོབ་ཤན་མེད་པ་འདྲ། དེ་འདྲའི་གི་དེ་འདྲ་ཡང་ཆགས་བསྡད་ཡོད་རེད། ད་འདི་ལ་ཧ་ལམ་མ་གཏོགས་ག་རེ་བྲིས་རེད། ང་ཚོ་གི་ཧ་ལམ་མ་གཏོགས་ག་རེ་རེད། ཨ་ནི་རྒྱལ་པོ་དེ་ལ་སྐྱེ་དམན་ཨ་ནི་རྒྱལ་པོའི་འོད་ལབ་ཡ་ཞིག་ཡོད་རེད། ཨ་ནི་ཁོ་རང་གི་སྐྱེ་དམན་དེ་དཔེ་ཨ་ནི་ག་རེ་འགྲོ་ཡོད་རེད། འདོད་ལྷའི་གི་ཆུང་མ་ནང་བཞིན་ཡོད་རེད་ལབ་ཙམ་ཞིག་མ་གཏོགས་ཡོད་མ་རེད། ད་འདི་ལ་སཾ་སྐྲྀཏ་ལ་ག་རེ་ཚང་མ་རྣམ་དབྱེ་གཉིས་པ་རེད། जायां जयप्रभां रतिम् རྣམ་དབྱེ་གཉིས་པ་རེད། ད་དེ་འདྲའི་གི་སྐྱེ་དམན་འདི་ལ་ཨ་ནི་སུས་མཐོང་རེད་ལབ་ན་ད་ཐུབ་པ་གིས་མཐོང་རེད་ལབ་དེ་འོག་ལ་སླེབས་ཀྱི་རེད། तदा कदाचित् भूभर्तुस्तस्य लीलाविहारिणः। तदा་དེའི་རྗེས་ལ་कदाचित्་ནི་ད་ནམ་ཞིག་ཉི་མ་གཅིག་ར་ཡ། भूभर्तुः། भूभर्तुः། भू ལབ་ན་ས་གཞི་རེད། ས། भर्तृ། भर्तृ་དེ་རྗེ་བོ། ས་ཡི་རྗེ་བོ་དེ་རྒྱལ་པོ་ར། भर्तुः་རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། ས་བདག་ས་ཡི་རྒྱལ་པོ། ས་ཡི་རྒྱལ་པོ་དེ་तस्य་རྣམ་དབྱེ་དྲུག་པ་ཆགས་སོང་། तस्य भूभर्तुः लीलाविहारिणः། लीला་ད་རོལ་པོ། ད་འཇོ་སྒེག་འཇོ་སྒེག་གི་ངོས་ནས་ཡར་མར་འཁྱམ་དུས་ཙམ་པ་ལ། རྒྱུ་དུས་ཙམ་པ་ལ། རྣམ་པར་གནས་དུས་ཙམ་པ་ལ། རྣམ་པར་གནས་པའི་གི་དེ་འདྲའི་གི་རྒྱལ་པོ་དེ་ལ་དེ་ཡི་ཆུང་མ་जाया། जाया་གི་རྣམ་དབྱེ་གཉིས་པ་ལ་जायाम्། ཆུང་མ་जयप्रभां नाम रतिम्། ཐ་ན་रति་དེ་ཡང་རྣམ་དབྱེ་གཉིས་པ་ལ་रतिम्་ཆགས་རེད། रति་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་དགའ་མ། དགའ་མ་བྲིས་ཤིག་ར། རམ་དྷ་ཏུ་དེ་བོད་སྐད་ལ་མང་ཆེ་བ་དགའ་དགའ་བྲིས་ཀྱི་རེད། དཔེར་ན་འདི་ཡིན་ཙང་རཱ་མ་དགའ་བྱེད་ལ་སོགས་པ། ད་དཔེར་ན་ད་གིན་འདི་ལ་लीलाविहारिणः་རྣམ་དབྱེ་དྲུག་པ་རེད། भूभर्तुः་རྣམ་དབྱེ་དྲུག་པ་རེད། तस्य་རྣམ་དབྱེ་དྲུག་པ་ཡིན་པ་འདི་ནང་བཞིན་ག་རེ། रतिपतेरिव། ད་ར་ཏི་འདི་ལ་ད་ལེགས་སྦྱར་གྱི་བྲིས་སྟངས་འདི་ག་རེ་རེད། ནི་རྒྱལ་པོ་འདི་ཡང་ག་རེ་ལ་དཔེ་བཞག་རེད། འདོད་ལྷ་ལ་དཔེ་བཞག་རེད། ནི་སྐྱེ་དམན་འདི་ག་རེ་ལ་དཔེ་བཞག་རེད། ནི་འདོད་ལྷ་གི་སྐྱེ་དམན་ལ་དཔེ་བཞག་རེད། ད་འདི་འདྲ་ཞིག་ནས་མཉམ་དུ་བྲིས་ཡོད་རེད། ད་འདི་འདྲའི་རིགས་དེ་ཚོ་བོད་སྐད་ལ་སླེབས་ཐུབ་ཀྱི་ཡོད་མ་རེད། जायां जयप्रभां་རྣམ་དབྱེ་གཉིས་པ་རེད། रतिम्་དེ་ཡང་རྣམ་དབྱེ་གཉིས་པ་རེད། ད་རྒྱལ་པོ་ལ་རྣམ་དབྱེ་དྲུག་པ་ཡིན་པ་ནང་བཞིན་रतिपति་ཡང་རྣམ་དབྱེ་དྲུག་པ་རེད། भूभर्तुस्तस्य लीलाविहारिणः रतिपतेरिव་འདུག་བྲིས་ཡོད་རེད། ད་བྲིས་སྟངས་ཀྱི་རྩལ་འདི་འདྲ་ཡོད་ར། रतिपते། དགའ་མའི་གི་བདག་པོའི་གི་དགའ་མ་ནང་བཞིན་དེ་འདྲའི་གི་སྐྱེ་དམན་དེ་ལ། ད་འདི་འོག་ལ་ཞིག་ནས་བྱ་ཚིག་འདི་འོག་ལ་སླེབས་ཀྱི་རེད། འདི། दूराद् यदृच्छया यातो चित्तसारङ्गवागुरां मुनिरध्यापककान्तां ददर्श विनिमेषदृक्। ད་འདི་ལ་ཞིག་ནས་བྱ་ཚིག་འདི་ག་ལེ་རེད། ददर्श་ལབ་ནས་ད་འདི་འོག་ལ་ཤོ་ལོ་ཀ་གཉིས་པ་ནང་སླེབས་རེད། ད་འདི་བོད་སྐད་ལ་ད་ཡང་མ་གཅིག་ལྡོག་བྱས་ནས་བྲིས་ཡོད་རེད། ག་རེ་བྲིས་ཤག་དེ་རྗེས་ནམ་ཞིག་ས་ཡི་རྗེ། རོལ་ཞིང་རྣམ་པར་གནས་པ་དེ་ཡི། བཙུན་མོ་རྒྱལ་པོའི་འོད་བཅས་པ། དགའ་མའི་བདག་མོའི། དགའ་མའི་བདག་པོའི་སྔོན་ཆད་ད་སྣར་ཐང་སྡེ་དགེ་ནང་ལ་བདག་པོ་བདག་མོ་བྲིས་འདུག་ཡ། བྱས་ཙང་ང་ཚོའི་གི་པར་མ་དེ་ཚོ་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། དམིགས་བསལ་གྱི་ད་ཉམས་ཞིབ་བྱས་དང་དེ་འདྲའི་ད་ང་ཚོ་གི་སྣར་ཐང་པར་མ་དེ་ཚོ་ལ་ཡག་པོ་བྱས་ནས་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། དེ་མ་གཏོགས་ད་ང་ཚོ་གི་ད་འདི་ད་ང་ཚོ་གི་ཀློག་དུས་ཙམ་པར་གཞི་ནས་ག་རེ་ག་རེ་ཡིན་པ་དེ་གཞི་ནས་ཧ་གོ་ར་ལ། སྣར་ཐང་ལ་ཏག་ཏག་དགའ་མའི་བདག་པོའི་ཏག་ཏག་བྲིས་ཡོད་རེད། སྡེ་དགེ་ནང་ལ་བདག་མོ་བྲིས་ཡོད་རེད། ནི་དགའ་མ་ནང་བཞིན། ད་ཚིག་ཏག་ཏག་དེའི་རྗེས་ཆགས་སོང་། ནམ་ཞིག कदाचित् ས་ཡི་རྗེ། भूभर्तुः་རྣམ་དབྱེ་དྲུག་པ་རེད། རོལ་ཅིང་लीला་རྣམ་པར་གནས་པ། विहारिणः་ བི་ཧ་ར་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་གནས་པ་དང་ཨ་ནི་བཞུགས་པ་དང་ད་མང་ཆེ་བ་དེ་ག་རང་བསྒྱུར་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་བཞུགས་སོ་ལབ་སྐབས་སུ་བི་ཧ་ར་ཏི། དཔེར་ན་ཐ་ན་ང་ཚོ་གི་དཔེར་ན་དཔེ་ཆ་གི་ཅིག་སྒོ་བྱང་འདྲ་བོ་ཆ་མཚོན་པ་ཡིན་ན། དཔེར་ན་ད་བོད་སྐད་ལ་བྲིས་པ་ཆ་བཞག་དཔེར་ན་ང་ཚོ་གི་ནམ་རྒྱུན་ཅིག་དཔེ་ཆ་གི་ག་རེ་བྲིས་ཀྱི་རེད། བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར་ནཱ་མ་བི་ཧ་ར་ཏི་ཨིས་མ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བཞུགས་སོ་འདྲ་བོ། ད་བི་ཧ་ར་ཏི་ཨིས་མ་བྲིས་ཀྱི་ཡོད་རེད། བི་ཧ་ར་ཏི་ད་འདི་ང་ཚོ་གི་དཔེ་ཆ་ནང་ལ་དཔེ་ཅིག་མདོ་ནང་ལ་ཨ་ནི་ཨེ་ཀ་སྨིན་ས་མ་ཡེ་བྷ་ག་ཝཱན་ཤ་ར་བ་སྟྱཾ་བི་ཧ་ར་ཏི་ཨིས་མ་ལབ་ཡ་ནང་བཞིན། ད་དེ་ག་ནང་བཞིན་ང་ཚོ་གི་དཔེ་ཆ་ནང་ལ་སྒང་ལ་བྲིས་ཡས་ཀྱི་སྒྲིག་སྟངས་འདི་སླེབས་འདུག་ད་མདོར་ན་ང་ལ་དགོས་ཡ་དེ་བི་ཧ་རི་ལབ་ཡ་གི་བྱིངས་འདི་བོད་སྐད་ལ་བསྒྱུར་ཙམ་པ་ལ་གནས་པ་དང་བཞུགས་པ་དེ་བསྒྱུར་གྱི་ཡོད་ར། ད་དེ་ལ་འདི་ནང་བཞིན་དེ་རྣམ་པར་གནས་པ་བྲིས་འདུག་ཏ་སྱ། བཙུན་མོ་ཛཱ་ཡ། རྒྱལ་བའི་འོད་ཛཱ་ཡ་པར་བ་ཅེས་པ། དགའ་མའི་བདག་པོའི་དགའ་མ་བཞིན། དེ་འདྲ་གི་དེ། མུ་ནི་རཱధ్ྱ་པ་ཀ་དཱ་དར་ཤ། ད་བྱ་ཚིག་ཁ་ཐུག་དེ་ལ་རེད། དཱ་དར་ཤ་མཐོང་བ་རེད། ད་ཡང་བསྐྱར་ད་གིན་ནས་ངས་ཞུས་རེད། དེ་ལ་སློབ་དཔོན་རྒྱལ་བའི་དབང་པོ་གིས་འདི་ལིཊ་ལ་ཀར་ལྐོག་གྱུར་གྱི་བཟླས་པ། དཔེར་ན་ད་ཤེས་པ་ལབ་ན་ཨུ་ཝཱ་ཅ་བེད་སྤྱོད་བཏང་རེད། འདི་ནང་བཞིན་ད་མཐོང་བ་རེད་ལབ་ན་ད་འདི་ལ་དཱ་དར་ཤ་བེད་སྤྱོད་བཏང་ཡོད་རེད། དཱ་དར་ཤ་དཱ་དིར་ཤ་ཏུ་དཱ་དིར་ཤུ་ཡང་བསྐྱར་འདི། དཱ་དར་ཤ། དཱ་དིར་ཤ་ཏུ། དཱ་དིར་ཤུ། བྱས་ཙང་ས་དཱ་དར་ཤ། ཏའུ་དཱ་དིར་ཤ་ཏུ། ཏེ་དཱ་དིར་ཤུ་འདུག་སེ་འགྲོ་གི་ར་ཡ། སུས་མཐོང་བ་རེད། མཐོང་མཁན་དེ་རྣམ་དབྱེ་དང་པོ། མུ་ནི་ཨ་དྷྱ་པ་ཀ། ཐུབ་པ། ད་ཨ་དྷྱ་པ་ཀ་ལབ་ཚིག་འདི་ད་སློབ་དཔོན་རྒྱལ་བའི་དབང་པོ་གིས་བེད་སྤྱོད་བཏང་ཡོད་རེད། འདི་ད་འདི་ཙམ་དུ་མ་རེད། ད་གཞུང་རྙིང་པ་ཚོ་ལ་ཚིག་ག་རེ་ག་རེ་བེད་སྤྱོད་བཏང་ཡོད་པ་གཅིག་ད་ལྟ་ང་ཚོས་ཀྱི་གཞུང་ཚིག་འདི་ག་འདྲའི་འདྲ་བོ་བེད་སྤྱོད་བཏང་གི་ཡོད་པ། འདི་ག་ལ་ད་ང་ཚོས་ཀྱི་ད་སྔ་མ་སྔ་མ་བསྒྱུར་བ་ནང་བཞིན་དེང་སང་ང་ཚོས་ཀྱི་ཚིག་འདི་བེད་སྤྱོད་མ་གཏོང་ཙམ་པ་ལ་འདི་ག་རེ་མཚོན་དགོས་རེད། སྐད་ཡིག་ལ་དཔེ་འཕོ་འགྱུར་ཆེན་པོ་ཞིག་ཆགས་ཀྱི་ཡོད་པ་འདི་མཚོན་དགོས་རེད། ད་སྐད་ཡིག་ལ་འཕོ་འགྱུར་ཆེན་པོ་འདི་དེ་ག་རང་མ་འགྲོ་ན། རྗེས་མ་ང་ཚོའི་གི་ཉི་མ་གཅིག་ང་ཚོ་བོད་སྐད་བཤད་ན་ཡང་བཀའ་འགྱུར་བསྟན་འགྱུར་ཀློག་ཙམ་པ་ལ་མ་ཤེས་པ་གི་ཉི་མ་ཞིག་ཆགས་ཡ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་རེད། འདི་མ་ཡོང་གི་ཆེད་དུ་ང་ཚོ་གི་ད་ལྟ་ནས་གཞུང་གསར་པ་བསྒྱུར་ཙམ་པ་ལ་ཨ་ནི་ཁོ་ཚིག་གཏན་འབེབས་བྱེད་སྟངས་དུ་བསམ་བློ་གཏང་དགོས་གལ་ཆེན་པོ་ཆགས་བསྡད་རེད། དཔེར་ན་ངས་དཔེ་མཚོན་སྟབས་བདེ་པོ་ཞིག་ཞུ་བ་ར་ཡ། དཔེར་ན་ད་བྷར་མཱན་ཌ། བྷར་མཱན་ཌ་དེ་བོད་སྐད་ལ་བསྒྱུར་ན་ང་ཚོ་གི་ལམ་སང་ག་ཅིག་ཚངས་པའི་སྒོ་ང་བྲིས་ར་ཡ། ད་རྒྱ་གར་རང་གི་བསམ་བློ་བཏང་པ་ཡིན་ན་རྒྱ་གར་གྱི་སྤྱི་ཚོགས་ནང་ལ་བསམ་བློ་བཏང་ན་བྷར་མཱན་ཌ་ལབ་ཡ་ལ་གོ་བ་དེ་ཚིག་གི་ངོ་དོན་ལ་ཚངས་པའི་གི་སྒོ་ང་ཡོད་རེད། ཡིན་ནའི་དེང་སང་ཚིག་དེ་ག་རང་འཁྱེར་དགོས་རེད། ཚིག་དེ་ག་རང་དོན་དག་ག་རེ་ལ་འཁྱེར་དགོས་རེད། ཡུ་ནི་ཝར་སི་གི་གོ་བ་ལ་འཁྱེར་འགྲོ་དགོས་རེད། ད་འདི་གི་ད་ཁོ་དུས་ཀྱི་ངོས་ནས་འགྱུར་བ་འདི་ག་སླེབས་རེད། མི་གི་བསམ་བློ་བཏང་ན་འདི་ག་འགྱུར་བ་ཐེབས་རེད། ཡིན་ནའི་ཚིག་འདི་མར་འགྲོ་དགོས་རེད། འདི་ང་ཚོར་སླེབས་ཀྱི་ཡོད་མ་རེད། འདི་དཔེ་ཞེད་སྣང་ཚ་པོ་རེད། ང་ཚོ་གི་ད་བོད་སྐད་ལ་སླེབས་ཐུབ་ཀྱི་ཡོད་མ་རེད། བོད་སྐད་ལ་སླེབས་མ་ཐུབ་ན་དཔེ་ཞེད་སྣང་ཚ་པོ་རེད། དཔེར་ན་བི་མཱན་ལབ་ཡ་གི་ཚིག་འདི་གནའ་སྔ་མོ་ནས་ཡོད་རེད། རྒྱ་གར་ཚོ་ད་དུང་བི་མཱན་ལབ་ཡ་ཚིག་འདི་བེད་སྤྱོད་བཏང་དགོས་རེད། ང་ཚོ་ད་བི་མཱན་ལབ་ཡ་ཚིག་གི་ལ་ད་གཞལ་མེད་ཁང་ལབ་ཡ་ཚིག་འདི་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ད་འདི་དཔེ་ཞེད་སྣང་ཚ་པོ་རེད། ཚིག་འདི་བེད་སྤྱོད་ད་མེད་ཡོད་མ་རེད་ད། རེད། ད་ནམ་མཁའ་ལ་འཕུར་ཡ་གི་འདི་རེད། ད་ཁོ་རྟོག་བཟོ་ཡིན་ན་འདྲ་ག་རེ་ཡིན་ན་འདྲ་གང་ལྟར་གཅིག་སླེབས་རེད། ད་ང་ཚོ་ད་རྟོག་བཟོ་མ་རེད། ང་ཚོ་མཐོང་ཡ་རེད། ད་གནའ་སྔ་མོ་རྟོག་བཟོ་ཡིན་ན་ག་འདི་ཉག་གོ་མ་རེད། རྟོག་བཟོ་ལ་ད་གཅིག་འདི་འདྲ་ཞིག་ད་ཡོད་པའི་གི་སྐད་ཆ་ཡིན་ར་ཡ། ད་གང་ལྟར་ཨ་དྷྱ་པ་ཀ་ལབ་ཡ་ཚིག་སླེབས་རེད། ད་ག་རེ་བྱས་ན་ད་ཨ་དྷྱ་པ་ཀ་ལབ་ཡ་འདི་ད་བོད་སྐད་ལ་བསྒྱུར་ཙམ་པ་ལ། དེང་སང་ང་ཚོ་གི་ནང་བཞིན་ད་རྒན་ལགས་ལབ་ཡ་ཚིག་ཚོ་སླེབས་ཡ་ཁོ་རང་ཡོད་མ་རེད། སྤྱིར་བཏང་ད་ཨ་དྷྱ་པ་ཀ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་མང་ཆེ་བ་ད་ཁ་འདོན་བྱེད་བཅུག་མཁན་ནས་ཀློག་བཅུག་མཁན་འདོན་བཅུག་མཁན་ལབ་ཡ་གི་གོ་བ་སླེབས་ཀྱི་རེད། སློབ་སྦྱོང་བྱས་ན་ཨ་དྷྱ་ནམ་རེད། མར་བསླབ་པ་དེ་འདོན་པ་དང་འདོན་དུ་འཇུག་པ་དང་ཨ་དྷྱ་ནམ་ཨ་དྷྱ་པ་ནམ། ད་ང་ཚོ་དེང་སང་ཡིན་ན་མི་ཚང་མ་གིས་ཧིན་དི་ནང་ལ་ཨ་དྷྱ་ཨ་དྷྱ་པ་ན་ཀ་ར་ཡ་ཅ་ལ་ར་ཡ་སུ་ཅ་ལ་ཅ་ལ་ལ་ག་ཅི་རེད། ད་བོད་སྐད་ལ་འདི་ལ་ཙམ་ལ་སློབ་སྦྱོང་བྱེད་ཀྱི་འདུག་ལབ་ཡ་མ་གཏོགས་ཡོད་མ་རེད། ད་ཡིན་ན་ཡང་ད་གནའ་སྔ་མོ་གི་བསྒྱུར་སྟངས་བཟུང་བྱས་པ་ན་ཀློག་པ་དང་ཀློག་ཏུ་འཇུག་པ་ལབ་ཡ་དོན་དག་ཡོད་རེད། དཔེར་ན་ད་བྲམ་ཟེ་གི་ཨ་ནི་ལས་དྲུག་བཤད་དུས་ཙམ་པ་ལ་ཨ་ནི་ཀློག་པ་དང་ཀློག་ཏུ་བཅུག་པ་དང་ཨ་ནི་སྦྱིན་པ་དང་ལེན་པ་དང་མཆོད་སྦྱིན་བྱེད་པ་དང་མཆོད་སྦྱིན་བྱེད་དུ་བཅུག་པ་དང་ལབ་ནས་འདི་བྲིས་ཡོད་ར་ཡ། ད་ཨ་དྷྱ་པ་ཀ་ལབ་ཡ་ཚིག་དེ་སླེབས་རེད། མུ་ནི་ཨ་དྷྱ་པ་ཀ་ཨ་ནི་ཐུབ་པ་ཨ་ནི་ཀློག་ཏུ་བཅུག་པ། ད་དེ་ལ་ཆེད་ལ་མཁས་པ་བྲིས་འདུག་འདི་ལ་ཡང་བསྐྱར་བསམ་བློ་བཏང་དགོས་གཅིག་ཆེད་ལ་མཁས་པ། ཐུབ་པ་དེ་ཡིས་དཱ་དར་ཤ་མཐོང་བ་རེད། སུ་མཐོང་བ་རེད། ཀཱན་ཏམ། མཛེས་མ་དེ། ཀཱན་ཏ་དེ་བོད་སྐད་ལ་ཁ་ཐུག་ཡིན་ན་མཛེས་མ་སྡུག་མ་བྲིས་ཀྱི་རེད། ད་ཡང་བོད་སྐད་ལ་བུ་མོ་གི་ཚིག་དེ་ཚོ་བོད་སྐད་ལ་བསྒྱུར་ཙམ་པ་ལ་དཔེ་བསམ་བློ་ཡག་པོ་བཏང་ནས་བསྒྱུར་ཡོད་རེད། སྐབས་འགའ་རེ་ད་ཧང་སང་གི་འདུག་ར་ཡ། སྐབས་འགའ་རེ་ད་དཔེ་ཡང་དེ་འདྲའི་བསྒྱུར་དུས་ཙམ་པ་ད་ང་ཚོའི་གི་བོད་སྐད་ལ་གཞི་བྱས་ནས་སཾ་སྐྲྀཏ་ལ་ག་རེ་ཡོད་པ་དེ་ཚོར་བ་རྒྱག་དཔེ་ཁག་པོ་བྱེད་དགོས་རེད། དཔེར་ན་ད་ཆུང་མ་དང་སྐྱེ་དམན་གྱི་དང་བུ་མོ་དང་ ལེགས་སྦྱར་གྱི་སྙན་ངག་ནང་ལ་ཅིག་དཔེར་ན་བུ་མོ་ལ་ཚིག་བེད་སྤྱོད་གནང་བ་དང་མུགྡ་ཀཱནྟ་ལ་སོགས་པ་ཚིག་མང་པོ་ཡོད་རེད། ད་བོད་སྐད་ལ་འདི་འདྲའི་ཚིག་འཇམ་པ་དེ་ཞེ་དྲག་བེད་སྤྱོད་བཏང་ཡོད་མ་རེད། ཅིག་ལེགས་སྦྱར་ལ་ཚིག་འཇམ་པ་ཡོད་པ་ནང་བཞིན་བོད་སྐད་ལ་དེ་འདྲའི་ཚིག་འཇམ་པ་རྩ་བ་ནས་བེད་སྤྱོད་བཏང་གི་ཡོད་མ་རེད། དཔེར་ན་ཐ་ན་མཛེས་མ་ལབ་ཀྱི་ཚིག་ཡོད་ན་ཕ་གི་ལ་ཆུང་མ་འདྲ་བོ་བྲིས་ཡོད་རེད། ད་དེ་གཅིག་བྱས་ན་འདི་གི་ད་དེའི་སྐབས་ཀྱི་མི་གི་སྤྱི་ཚོགས་ཀྱི་བསམ་བློ་དེ་འདྲའི་མཚོན་སྲིད་ཀྱི་ར། བོད་སྐད་ལ་བསྒྱུར་ཙམ་པ་ལ་ག་རེ་བྱས་ནས་དེ་འདྲའི་ཚིག་བདམས་པ་འདི་ཡང་བསམ་བློ་བཏང་དགོས་ཀྱི་གནས་སྟངས་ཆགས་འདུག་ར། འདི་ལ་ད་མཛེས་མ་རང་ཅག་བྲིས་འདུག་འདི་ལ་སོགས་པ་ད་ད་ལྟ་དཔེ་མཚོན་མང་པོ་ཡོད་རེད། ད་ངས་མ་འདི་ཀློག་གིན་ཀློག་གིན་ཁ་སང་ང་ཧོབ་སྒང་ལ་དྲན་སོང་། ག་རེ་དྲན་སོང་ལབ་ན། འདི་རྟོགས་བརྗོད་དཔག་བསམ་འཁྲི་ཤིང་ཀློག་གིན་ཀློག་གིན་བུ་མོ་ལ་ཚིག་ག་རེ་ག་རེ་བེད་སྤྱོད་བཏང་ཡོད་པ། འདི་བོད་སྐད་ལ་བསྒྱུར་ཙམ་པ་ག་རེ་ག་རེ་ཡོད་པ། ཨ་ནི་འདི་གི་སྐད་དོད་ག་རེ་ག་རེ་ཡོད་པ། ཡིན་ནའང་ཚིག་ཁོ་རང་གི་དོན་དག་མར་སྤྲད་དུས་ཙམ་པ་ལ་འཆི་མེད་མཛོད་ལ་སོགས་པ་ལ་ག་འདྲས་བསྒྱུར་ཡོད་པ་འདི་ཚང་མ་ལྟ་དགོས། མཚུངས་བསྡུར་བྱེད་དགོས་བསམ་སོང་ར། འདི་ག་རེ་ལབ་ན་ད་ང་ཚོ་དམིགས་བསལ་གྱི་ད་སྙན་ངག་མེ་ལོང་ལ་སོགས་པ་དེ་འདྲས་ཀྱི་ཚིག་བེད་སྤྱོད་བཏང་དགོས་ར། སྙན་ངག་མེ་ལོང་ང་ཚོ་གི་སྦྱང་གི་ཡོད་རེད། འདི་ནང་ལ་ཚིག་ད་དཔེར་ན་ཀཱནྟ་མུགྡ་ལ་སོགས་པ་དེ་འདྲས་བེད་སྤྱོད་བཏང་ཡོད་རེད། དེའི་སྐབས་སུ་བོད་སྐད་ལ་ཏག་ཏག་ད་ལྟ་གི་ནམ་རྒྱུན་མུགྡ་ལབ་ཡ་གི་ཚིག་གི་གོ་བ་ཡོད་པ་ནང་བཞིན་བེད་སྤྱོད་བཏང་གི་ཡོད་མ་རེད། ཚིག་འདི་དེ་འདྲས་བོད་སྐད་ལ་བསྒྱུར་ཡོད་མ་རེད། འདི་ག་རེ་བྱས་གལ་ཆེན་པོ་ཆགས་ཀྱི་ལབ་ན་ད་ཡང་འདི་ག་རེ་བྱས་ལབ་ན་ད་ང་ཚོ་གི་གཞུང་གཅིག་གི་ཚིག་འདི་ཚོ་བསྒྱུར་དུས་ཙམ་པ་ལ་ཚིག་འདི་གི་རྒྱབ་ལྗོངས་ཀྱི་བསམ་བློ་ཚང་མ་ཁྱེར་ནས་སླེབས་དགོས་ཡ་འདི་གལ་ཆེན་པོ་ཆགས་དགོས་ར་ལ། འདི་ཡིན་ཙང་གལ་ཆེན་པོ་ཆགས་དགོས་རེད། མུ་ནི་རཱధ్ྱ་པ་ཀ་ཀཱནྟམ་དདར་ཤ། ཐུབ་པ་ནི་ཆེད་ལ་མཁས་པ་ཀློག་ཏུ་འཇུག་མཁན་འདི་གིས་ཀཱནྟམ་དདར་ཤ་མཛེས་མ་དེ་མཐོང་བ་རེད། ད་ག་རེ་ད་ཐུབ་པ་འདི་ལ་ཁྱད་ཆོས་ག་རེ་ཞིག་རེད། ཐུབ་པ་འདི་ལ་ཡང་བསྐྱར་བི་ནི་མེ་ཤ་དྲིག་བི་ནི་མེ་ཤ་དྲིག་ལབ་ན་ད་མིག་མ་བཙུམ་པར་བས་མཐོང་དུས་ཙམ་པ་མིག་མ་བཙུམ་པ་བསྡད་ནས་ནི་ཁོ་རང་གིས་མཐོང་བ་རེད། མཐོང་མཁན་ད་མཐོང་མཁན་འདི་བི་ནི་མེ་ཤ་དྲིག་ཟེར་རྣམ་དབྱེ་དང་པོ་གི་ཚིག་ཟིན་རེད། དེ་ནས་མུ་ནི་ཨ་དྷྱ་པ་ཀ་དེ་རྣམ་དབྱེ་དང་པོ་གི་ཚིག་ཟིན་རེད། ཐུབ་པ་ཆེད་ལ་མཁས་པ་གིས་ནི་སྤྱན་མིག་མ་བཙུམ་པར་ནི་བུ་མོ་དེ་མཐོང་བ་རེད། དེ་ལ་བོད་སྐད་ལ་བསྒྱུར་ཙམ་པ་ཏོག་ཙམ་ཁྱད་མཚར་ཆགས་རེད། བོད་སྐད་ལ་ག་རེ་མིག་ནི་འཛུམ་བྲལ་འཛིན་པས་མཐོང་ལབ་རེད། སྤྱིར་བཏང་འཛུམ་པ་དང་བྲལ་བ་དེ་བི་ནི་མེ་ཤ་རེད། ད་ལྟ་དྲིག་ལབ་ཁོ་རང་མིག་རེད། འཛིན་པ་གི་དོན་དག་དེ་ཡོད་མ་རེད། འདི་གཅིག་བྱས་ན་ཕལ་ཆེར་ད་སྒྲ་གདངས་འདྲ་བོ་ཡོད་པ་གི་རྒྱུ་མཚན་ལ་བརྟེན་ནས་ད་སྐབས་འགར་ཏོག་ཙམ་མི་ཡིན་ཙང་ནོར་བ་དེ་སུ་ཡིན་ན་ཤོར་འགྲོ་གི་རེད། འདི་ལྟར་ནི་ག་དུས་མཐོང་རེད་ལབ་ན་ད་ཉི་མ་གཅིག་ད་ཁོང་རྒྱལ་པོ་འདི་ཚོ་ཡར་མར་འཁྱམ་དུས་ཙམ་པ་ལ་ཨ་ནི་ཐུབ་པ་འདི་གིས་ཨ་ནི་རྒྱལ་པོ་གི་སྐྱེ་དམན་འདི་མཐོང་རེད། འདི་ད་ག་རེ་ཡ་དིར་ཆ་ཡ་ཨ་ཡ་ཏ་ད་ཐུབ་པ་འདི་གིས་ད་ཐེངས་མ་གཅིག་ཡར་མར་སླེབས་ཙམ་པ་ལ་ཨ་ཡ་ཏ་ཡ་དིར་ཆ་ཡ་ད་འདི་ལ་ཨ་ཡ་ཏ་འདི་ག་རེ་ལབ་ན་ད་བོད་སྐད་ཀྱི་མ་དཔེ་ནང་ལ་འདི་ཡ་དིར་ཆ་ཡ་ཨ་ཡ་ཏ་ལབ་ནས་ད་ཕོ་ཚིག་བྲིས་ཡོད་རེད། ད་ད་ལྟ་ཅིག་ལེགས་སྦྱར་གྱི་འདི་ད་ལྟ་པར་སྐྲུན་བྱས་བཞག་པ་ནང་ལ་མང་ཆེ་བ་ད་མོ་ཚིག་ཨ་ཡ་ཏམ་མོ་ཚིག་ལ་སྦྱར་འདུག་ད་ལྟ་ངས་ལྟ་ན་ཕོ་ཚིག་ལ་སྦྱར་ན་ཡག་པོ་འདུག་བསམ་སོང་ལ། འདི་ཙང་ངས་ཀྱི་བོད་སྐད་ཀྱི་འདི་ཡོད་པ་ནང་བཞིན་བཞག་ཡིན་ར། དུ་ར་འདི་གུག་རྟགས་བཞག་ཡོད། དུ་ར་ཡ་དིར་ཆ་ཡ་ཡ་ཏ་ཤ་ཡ་ཡ་ཏ་ཤ་ད་འདི་ཡ་ཏ་ཤ་ཆགས་ཡིན་ར། ཅིཏྟ་ས་རང་ག་བ་གུ་རམ། ད་ཡང་ཀཱནྟམ་ད་མོ་ཚིག་ལ་བུ་མོ་ལ་ཁྱད་ཆོས་གཅིག་གཞན་པ་ག་རེ་བྱས་ད་ལྟ་སྐྱེ་དམན་འདི་ལ་ང་ཡ་ཆུང་མ་འདི་ལ་ཅིཏྟ་ས་རང་ག་བ་གུ་ར་ད་འདི་ཡང་མོ་ཚིག་རེད། ད་ཆུང་མ་འདི་ཅིཏྟ་སེམས་འདི་ད་ང་ཚོ་གི་ད་གཟུགས་རྒྱན་ལ་གཟུགས་རྒྱན་ད་འདི་ང་ད་རྒྱན་གྱི་ཏག་ཏག་ལབ་ཐུབ་མ་སོང་། གཅིག་གཟུགས་རྒྱན་གཅིག་བྱ་ཡང་འདི་ལ་ཡང་གཟུགས་རྒྱན་ཞིག་བྱ་ཡ་གི་དེ་འདྲའི་གི་གཟུགས་རྒྱན་འདི་རེད་དོ། ཅིཏྟ་ས་རང་ག་བ་གུ་ར། ཅིཏྟ་སེམས་བྱས་ནི་ས་རང་ག་སེམས་འདི་དེ་ནས་སེམས་འདི་ད་ག་རེ་ལ་དཔེ་བཞག་རེད། རི་དྭགས་ལ་དཔེ་བཞག་རེད། སེམས་ཀྱི་རི་དྭགས། སེམས་ཀྱི་རི་དྭགས་ཀྱི་ཨ་རེ་གཉིས། བ་གུ་ར་དེ་གཉིས། སེམས་ཅན་བཟུང་ཡ་གི་གཉིས་ལ་གོ་ར། ནི་སེམས་ཀྱི་རི་དྭགས་བཟུང་ཡ་གི་གཉིས་ནང་བཞིན་གྱི་ནི་ཆུང་མ་མཛེས་མ་དེ་ནི་ཐུབ་པ་གིས་ཉི་མ་གཅིག་ཡར་མར་ཁོ་རང་སླེབས་དུས་ཙམ་པ་འགྲོ་དུས་ཙམ་པ་ལ་ཐུབ་པ་དེ་གིས་མཐོང་བ་རེད། འདི་ཡང་མིག་མི་བཙུམ་པར་མཐོང་བ་རེད། མཛེས་མ་སེམས་ཀྱི་རི་དྭགས་ཞགས། ཆེད་ལ་མཁས་པའི་ཐུབ་པ་ནི། རིང་ནས་རང་གར་འོང་གྱུར་པ། མིག་ནི་འཛུམ་བྲལ་འཛིན་པས་མཐོང་། ད་འདི་ལ་ཚིག་རེ་རེ་བྲིས་ཡོད་རེད། འདི་ལ་ད་ངེད་ཀྱིས་མ་ལྟོ་བཅོས་རེད། མིག་ནི་འཛུམ་པ་མེད་པས་མཐོང་འདུག་བྲིས་ཡོད་རེད། ད་མིག་ནི་འཛུམ་པ་མེད་པ་སུ་རེད། ཐུབ་པ་འདི་རེད། མཛེས་མ་ཀཱནྟམ་རྣམ་དབྱེ་གཉིས་པ་རེད། སེམས་ཀྱི་རི་དྭགས་ཞགས། ཅིཏྟ་ས་རང་ག་བ་གུ་ར། བ་གུ་ར་འདི་ནམ་རྒྱུན་བོད་སྐད་ལ་བསྒྱུར་ཙམ་པ་ལ་གཉིས་བསྒྱུར་བཞག་གི་རེད། གཉིས་ནང་རེ་རེད། དེ་ལ་ཞགས་པ་བྲིས་དོ། ཆེད་ལ་མཁས་པ་ཨ་དྷྱ་པ་ཀ། ཐུབ་པ་མུ་ནི། རིང་ནས་དུ་ར། རང་གར་ཡ་དིར་ཆ། ཡ་དིར་ཆ་གི་རྣམ་དབྱེ་གསུམ་པ་ལ་ཡ་དིར་ཆ་ཡ། འོང་གྱུར་པ་ཨ་ཡ་ཏ་དེ་ཕོ་ཚིག་ཆ་དེ་ཡང་བཞག་ཡོད་རེད། མིག་ནི་འཛུམ་པ་མེད་པ། བི་ནི་མེ་ཤ་དྲིག་མཐོང་བ་རེད་ད་ལྟར་ཤ། མཐོང་བ་དང་འཛིན་པ་གཉིས་དེ་འཁྲུག་ཡ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་རེད། དཔེར་ན་འདི་རིགས་འདི་ཡོད་ན་མིག་རེད། འདི་ལ་ད་ལ་ཧ་འདི་རིགས་ཡོད་ན་འཛིན་པ་རེད། འཁྲུག་ཡ་གི་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་འདུག་ད་ནི་བུ་མོ་འདི་ཨ་ནི་ཆུང་མ་མཛེས་མ་འདི་མཐོང་དུས་ཙམ་པ་ལ་ཨ་ནི་ཐུབ་པ་འདི་ག་རེ་བྱེད་རེད། प्राग्जन्माभ्याससम्बन्धस्नेहात् परिचितामिव तां दृष्ट्वा स धृते प्राप धैर्यराशिरनीशताम्। སྐྱེ་བ་སྔ་མ་གཞན་རྣམས་གཞན་དག་ཏུ། འབྲེལ་ཞིང་མཛའ་བའི་འདྲིས་པ་སྦྱིན། དེ་མཐོང་དེ་ཡི་འཛིན་པ་དང་། བརྟེན་པའི་ཕུང་པོ་གཙོར་མ་གྱུར། ད་དེ་བོད་སྐད་ལ་ཡང་ངས་བསྒྱུར་དེ་ཚང་མ་བཅོས་ཡོད་རེད། དེ་མ་གཏོགས་གོ་བ་དེ་ཡག་པོ་སླེབས་ཀྱི་མི་འདུག་དོན་དག་ག་རེ་ལབ་ན་ད་ཆུང་མ་དེ་མཐོང་དུས་ཙམ་པ་མཛེས་མ་དེ་མཐོང་དུས་ཙམ་པ་ལ་ཨ་ནི་མཛེས་མ་དེ་ག་རེ་ལབ་རེད། མཛེས་མ་དེ་ཧ་ལམ་མ་གཏོགས་སྔ་མ་ནས་འདྲིས་པོ་ཡོད་པ་ནང་བཞིན། པ་རི་ཅི་ཏ་རྣམ་དབྱེ་གཉིས་པ་ལ་པ་རི་ཅི་ཏམ་བྲིས་རེད། འདྲིས་ཡོད་པ་ནང་བཞིན་གྱི་མཛེས་མ་དེ་མཐོང་དུས་ཙམ་པ་ལ་ད་ག་རེ་བྱས་འདྲིས་ཡོད་པ་ནང་བཞིན་ཆགས་རེད་ལབ་ན་སྐྱེ་བ་སྔ་མ་གི་བག་ཆགས་སྐྱེ་བ་སྔ་མ་གི་གོམས་པ་དང་འབྲེལ་བའི་གི་ཨ་ནི་དགའ་བ་ལ་བརྟེན་ནས་འདྲིས་ཡོད་པ་ནང་བཞིན་དེ་འདྲའི་གི་མཛེས་མ་དེ་མཐོང་དུས་ཙམ་པ་ལ་ད་ཐུབ་པ་དེ་ག་རེ་རེད། ཐུབ་པ་དེ་དངོས་གནས་བྱས་པ་ན་ཐུབ་པ་དེ་བརྟན་པའི་གི་ཚོགས་བརྟན་པའི་གི་ཕུང་པོ་རང་ཡ། ཐུབ་པ་ཡིན་ཙམ་པ་ད་བློ་བརྟན་པོ་དགོས་དེ་ཐུབ་པ་གི་ཁྱད་ཆོས་ཆགས་བསྡད་ཡོད་རེད། ད་བློ་བརྟན་པོ་གི་ཕུང་པོར་གྱུར་པ་ཐུབ་པ་དེ་གི་ཐུབ་པ་དེའི་བརྟན་པ་དེ་ཨ་ནི་བརྟན་པ་དེ་ཉམས་མེད་པ་ཆགས་རེད། བརྟན་པ་དེ་དབང་མེད་པ་ཆགས་རེད། བརྟན་པ་ལ་ད་བརྟན་པ་ལ་དབང་ཡོད་མ་རེད། མདོར་ན་ཁོ་རང་གི་བརྟན་པ་འཕྲོག་རེད། प्राग्जन्माभ्यास། प्राक् སྔོན་མ། जन्म འདི་སྐྱེ་བ་སྐྱེ་བ་སྔོན་མ་ཆགས་རེད། अभ्यास अभ्यास འདི་གོམས་པ་རེད། सम्बन्ध འབྲེལ་བ་སྐྱེ་བ་སྔོན་མ་གི་གོམས་པ་དང་འབྲེལ་བའི་གི་स्नेह स्नेह འདི་ད་དགའ་བ་བརྩེ་བ་རང་ཡ། འདི་གི་བརྩེ་བ་ལ་བརྟེན་ནས स्नेह རྣམ་དབྱེ་ལྔ་པ་རེད། परिचिताम् इव འདྲིས་པ་བཞིན་དུ། परिचिता གི་རྣམ་དབྱེ་གཉིས་པ་ལ་परिचिताम्। तां दृष्ट्वा དེ་མཐོང་ནས། तां परिचिताम् इव दृष्ट्वा མཐོང་ནས། स स འདི་ད་ཕོ་ཚིག་ར། स स ག་स मुनिः स मुनिः धैर्यराशिः धैर्य འདི་བརྟན་པ་རེད། राशि ཕུང་པོ་བརྟན་པའི་ཕུང་པོ་བརྟན་པའི་ཚོགས་བརྟན་པའི་ཕུང་པོ་དེ་ནི་धृते अनीशतां प्राप। धृते རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། धृते གི་རྣམ་དབྱེ་དྲུག་པ་ཚིག་ཟིན། धृते བརྟན་པ་ར། འདི་གི་अनीशताम्। ईश ईश གི་ईश གི་དོན་དག་ག་རེ། དབང་དང་ལྡན་པ། དབང་ཕྱུག་ལ་སཾ་སྐྲྀཏ་ईश། ད་ལྷ་ལ་དབང་ईश्वर ལབ་ཀྱི་རེད། དེ་བཞིན་ईश ལབ་ཀྱི་རེད། ག་རེ་ཁོ་དབང་ཡོད་པ་ཡིན་ཙང་ईश ལབ་ར། དེ་ནས་अनीशता དབང་མེད་པ། ད་མདོར་ན་ཁོ་རང་གི་བརྟན་པ་དེ་དབང་མེད་པ་ལ། བརྟན་པ་དབང་མེད་པ་དེ་प्राप ཐོབ་པ་རེད། སུས་ཐོབ་པ་རེད། ཐུབ་པ་དེས་ཐོབ་པ་རེད། འདི་འདྲ་འདི་ལ་ད་འགྱུར་ཏོ་བཅོས་རེད། སྐྱེ་བ་སྔ་མར་གོམས་པ་ཡིས། འབྲེལ་ཞིང་མཛའ་བའི་འདྲིས་པ་སྦྱིན། དེ་མཐོང་བརྟན་པའི་ཕུང་པོ་དེས། བརྟན་པའི་ཕུང་པོ་ཐུབ་པ་དེས། ཨ་ནི་བརྟན་པ་དབང་ལྡན་མིན་ཉིད་ཐོབ། བརྟན་པ་དབང་དང་མི་ལྡན་པ། བརྟན་པ་དབང་དང་མི་ལྡན་པ་གི་གནས་འདི་ཐོབ་པ་རེད། ད་འདི་ལ་བོད་སྐད་ལ་གང་དེ་བརྟན་པའི་ཕུང་པོ་གཙོར་མ་གྱུར་འདུག་ཟེར་དུས། प्राग्जन्म སྐྱེ་བ་སྔོན་མ། སྐྱེ་བ་སྔ་མ་བྱས། ནི་གོམས་པ་अभ्यास། འབྲེལ་བ་सम्बन्ध། དེ་ནས་स्नेह འདི་མཛའ་བ་བྱས། འདྲིས་པ་སྦྱིན་परिचिता इव परिचिताम् इव तां दृष्ट्वा མཐོང་ནས་བརྟན་པའི་ཕུང་པོ་དེ་धैर्य འདི་धैर्यराशिः स དེ། བརྟན་པ་धृते། བརྟན་པ་धृते གི་རྣམ་དབྱེ་དྲུག་པ་ལ་བརྟན་པ་धृते ཆགས་རེད། དབང་ལྡན་མིན་ཉིད་अनीशताम् ཐོབ་པ་རེད། प्राप། ཡང་བསྐྱར་དེ་ལ་ཡང་ད་གིན་གཅིག उवाच བེད་སྤྱོད་བཏང་རེད། དེ ददर्श བེད་སྤྱོད་བཏང་རེད། ཡང་དེ་ལ་ག་རེ་བེད་སྤྱོད་བཏང་རེད། प्राप ཐོབ་པ་རེད་ལབ་ཡ་ལ། ཡང་བསྐྱར་ད་ང་ཚོ་གི་མདོར་ན་སཾ་སྐྲྀཏ་ལ་ལིཊ་ལ་གར་ལ་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་པ་ད་ཐ་ན་ད་རྟོགས་བརྗོད་ཕ་རོལ་ཕྱིན་གྱི་ད་ཡལ་འདབ་རེ་རེ་ལ་ཀློག་དུས་ཙམ་པ་ལ་ལམ་སང་ཧ་གོ་འདུག आप आपतु आपु। ད་དེ་ལ་प्र ཉེ་འགྱུར་སྔོན་དུ་བཞག་རེད། प्राप प्रापतु प्रापु। ག་ཞེ་ན་མ་ད་སྙན་ངག་ཆེན་པོ་རྣམས་ལ་ཅིག་ལིཊ་ལ་གར་བེད་སྤྱོད་སྟངས་དེ་དཔེ་མང་པོ་ཡོད་རེད། ལིཊ་ལ་གར་དང་ལུང་ལ་གར། ད་དུང་ལུང་ལ་གར་འདྲ་བོ་ཆ་མཚོན་ན། གཅིག་ནང་པའི་གི་མདོ་ཡིན་ན་ནང་པའི་གི་མདོ་ནང་ལ་ལུང་ལ་གར་དཔེ་མང་པོ་བེད་སྤྱོད་བཏང་ཡོད་རེད། ལུང་ལ་གར་མ་ཤེས་ན་དཔེ་ཁག་པོ་ཆགས་ཀྱི་ཡོད་རེད། तस्य वीतस्पृहस्यापि वासनोल्लसितं मनः उत्सृज्य भववैमुख्यमभिलाषभुवं ययौ। དེ་ཡི་ཡིད་ནི་ཆགས་བྲལ་ཡང་། བག་ཆགས་ཀུན་ནས་བསླངས་གྱུར་ཅིང་། སྔོན་ལས་ཕྱིར་ཕྱོགས་བཏང་གྱུར་ཏེ། མངོན་པར་འདོད་པའི་ས་ལ། ད་ཡང་བསྐྱར་འདི་ལ་སྡེ་དགེ་པར་མ་ནང་ལ་སོགས་ཡོད་རེད། ཡིན་ནའི་སྣར་ཐང་ནང་ལ་སོང་ཡོད་རེད། ད་རེད་དོན་དག་འདི་སོང་ལ་རེད། ད་མདོར་ན་ད་འདི་ལ་ད་དོན་དག་ག་རེ་གསུངས་ཡོད་ལབ་ན་ད་ནི་ཆགས་པ་དང་ད་ཐུབ་པ་འདི་སྔོན་ཆད་ཆགས་པ་དང་བྲལ་བ་དགོས་ར། ཐུབ་པའི་གི་མཚན་ཉིད་ཁོ་རང་བི་ཏ་སི་པྲི་ཧ་མུ་ནི་འདྲ་བོ་བཞག་པ་ཁྱེད་ར། ད་ཐུབ་པ་ལ་ད་བཞག་སྟངས་ད་མཚན་ཉིད་མང་པོ་ཡོད་རེད། ད་འདྲ་མི་འདྲ་བྲིས་དུས་ཙམ་པ་ད་འདི་ལ་གཅིག་ག་རེ་བི་ཏ་སི་པྲི་ཧ་གཅིག་ལས་རེད། ནས་ཆགས་པ་དང་བྲལ་བ་དེ་ཡི་གི་སེམས་པ་དེ། འདི་གི་སེམས་པ་འདི་གི་མདོར་ན་ག་རེ། ཨ་ནི་སྲིད་པ་ལ་རྒྱབ་ཀྱིས་ཕྱོགས་པ་སྤངས་ནས་ཨ་ནི་མངོན་མཐོའི་གི་ས་ལ་ཁོ་རང་ཕྱིན་པ་རེད། ཡིད་འདི། བྱས་ཙང་མདོར་ན་ག་རེ་ལབ་སྟངས་ཀྱི་ཁྱད་པར་རེད་མ་གཏོགས་མདོར་ན་ཡིད་འདི་ཨ་ནི་ཆགས་པ་དང་ལྡན་པ་ཆགས་རེད་ལབ་ཡ་དོན་དག་ར། ཆགས་པ། ད་འདི་ལ་ངས་འགྱུར་ཏོག་བཅོས་རེད། ཆགས་པ་བྲལ་ཡང་དེ་ཡི་ཡིད། ག་རེ་ལབ་ན་ད་དེ་ཡི་ཡིད་ལབ་སྐབས་སུ། འདི་ལ་ད་དེ་ཡི་ཡིད་ནི་ད་བོད་སྐད་ལ་ག་རེ་རེད་ལབ་ན་ད་དེ་ཡི་ཡིད་ནི་ཆགས་བྲལ་ལབ་སྐབས་སུ་ཆགས་པ་དང་བྲལ་བ་འདི་ག་རེ་གི་ཁྱད་ཆོས་ཆགས་བསྡད་ཡོད་རེད། ཡིད་ཀྱི་ཁྱད་ཆོས་ཆགས་རེད། ཡིན་ནའི་ད་སཾ་སྐྲྀཏ་ལ་ག་རེ། ཏསྱ་བྷཱི་ཏ་སཔྲི་ཧསྱ་ལབ་ན་ད་རྣམ་དབྱེ་དྲུག་པ་རེད། སུ་ལ་གོ་དགོས་རེད། མུ་ནེ། ཏསྱ་བྷཱི་ཏ་སཔྲི་ཧསྱ་མུ་ནེ་མ་ན། མ་ན་དེ་རྣམ་དབྱེ་དང་པོ་རེད། མ་ན་དེ་མང་ག་རེ། མ་ནིང་རེད། དེ་ཡིན་ཙང་མ་ན་ཨ་ནི་ཝཱ་ས་ནོ་ལ་སི་ཏམ། འདི་ཏག་ཏག་རྣམ་དབྱེ་དང་པོ་རེད། བྷ་བ་བཱི་མུ་ཁྱམ་ཨུཏསྲृज्य། སྲིད་པ་ལ་རྒྱབ་ཀྱིས་ཕྱོགས་པ་འདི་སྤངས་ནས། སྲིད་པ་ལ་རྒྱབ་ཀྱིས་ཕྱོགས་སྤངས་དུས་ཙམ་པ་ད་སྲིད་པ་ལ་ཡང་དང་དུ་ལེན་དགོས་ར། འོ་ན་ག་ཅི་རེད། ཨ་བྷི་ལཱ་ཤ་བྷུ་ཝམ་ཡ་ཡོ། ཨ་བྷི་ལཱ་ཤ་མངོན་མཐོའི་གི་ས་འདོད་པ་འདི་ལ་ཡ་ཡོ་ཕྱིན་པ་རེད། ཡང་བསྐྱར་འདི་ལ་ཡང་ག་རེ་བེད་སྤྱོད་བཏང་རེད། ལིཊ་ལ་ཀར་བེད་སྤྱོད་བཏང་རེད། ལྐོག་གྱུར་གྱི་འདས་པ། འགྲོ་ཡ་ལ་སཾ་སྐྲྀཏ་ལ་བྱིངས་ག་རེ། ཡ་རེད། དེ་ནས་ག་ཅི་རེད། ཡ་ཡོ། ཡ་ཡ་ཏུ། ཡ་ཡུ། སུ་འགྲོ་བ་རེད། གང་འགྲོ་བ་རེད། མ་ན་ཡ་ཡོ། སེམས་འདི་འགྲོ་བ་རེད། སེམས་འདི་ཕྱོགས་པ་རེད། མ་ན་ཡ་ཡོ། ག་བ་ད་འགྲོ་ས་དེ་སཾ་སྐྲྀཏ་ལ་ག་དུས་ནས་རྣམ་དབྱེ་གཉིས་པ་ཆགས་ཡོད་ར། རྣམ་དབྱེ་དང་པོ་རྣམ་དབྱེ་གཉིས་པ་བྱ་ཚིག་ད་མདོར་ན། སཾ་སྐྲྀཏ་འདི་ཧོ་པ་དེ་ཚོ་དཔེ་མཁྲེགས་པོ་འགྲོ་ཡོད་རེད། དེ་ཡིན་ནའི་ད་དཔེ་ལས་སླ་པོ་སཾ་སྐྲྀཏ་ནང་བཞིན་ལས་སླ་པོ་འཛམ་བུ་གླིང་ལ་ཡོད་མ་རེད། རྣམ་དབྱེ་དང་པོ་རྣམ་དབྱེ་གཉིས་པ་བྱ་ཚིག་གསུམ་ཤེས་ན་སཾ་སྐྲྀཏ་ཤེས་ས་རེད་ད། བྱ་བྱེད་ལས་གསུམ་དེ་ཤེས་ན་སཾ་སྐྲྀཏ་ཤེས་ས་རེད། མ་ན་ཨ་བྷི་ལཱ་ཤ་བྷུ་ཝམ་ཡ་ཡོ། ཡིད་འདི་ཨ་ནི་མངོན་པར་འདོད་པའི་གི་ས་ལ་ཕྱིན་པ་རེད། ད་ཡིད་འདི་ལ་ཁྱད་ཆོས་ག་རེ་བྱས་རེད། ཝཱ་ས་ན་ཨུ་ལ་སི་ཏམ། ཨ་ནི་བག་ཆགས་ཀྱིས་ཨ་ནི་མངོན་པར་མཛེས་པ། བག་ཆགས་ཡོད་བསྡད་པ་རེད། དེ་འདྲ་ལ་སི་འདི་བོད་སྐད་ལ་མཛེས་པ་བྲིས་ཡ་དང་འདྲ་མི་རེད། ད་དེ་ལ་ཀུན་ནས་བསླང་བ་བྲིས་དོ། བག་ཆགས་ཀུན་ནས་བསླང་བ་བྲིས་དོ། འདི་ཙང་ངེད་ཀྱིས་ཡང་མ་བཅོས་ཡོད་རེད། ཆགས་པ་བྲལ་ཡང་དེ་ཡི་ཡིད། བག་ཆགས་ཀྱིས་ནི་རབ་བརྗེས་ཤིང་། སྲིད་ལས་ཕྱིར་ཕྱོགས་བཏང་གྱུར་ཏེ། མངོན་པར་འདོད་པའི་ས་ལ་སོང་། ཆགས་པ་དང་བྲལ་བ་བྷཱི་ཏ་སཔྲི་ཧསྱ་རྣམ་དབྱེ་དྲུག་པ་རེད། ཡང་འདི་ཨ་བྷི་རེད། དེ་ཡི་ཏསྱ་ཡིད་མ་ན། མ་ན་ཡོད་ན་ད་མང་ཆེ་བ་བོད་སྐད་ལ་ཕལ་ཆེར་ཡིད་རང་འགྱུར་བྱ་གི་རེད། བག་ཆགས་ཀྱིས་ཡོངས་མཛེས་པ་ཝཱ་ས་ན་ཨུ་ལ་སི་ཏམ། སྲིད་ལས་ཕྱིར་ཕྱོགས་པ། སྲིད་པ་ལ་སཾ་སྐྲྀཏ་ལ་ད་ག་རེ་ལ་བྷ་བ། བཱི་མུ་ཁྱམ། ཁ་ཕྱིར་ཕྱོགས་པ། བཏང་གྱུར་ཏེ་ཨུཏསྲृज्य་བཏང་ནས། མངོན་པར་འདོད་པའི་ས་ཨ་བྷི་ལཱ་ཤ། ཨ་བྷི་ལཱ་ཤ་དེ་མངོན་པར་འདོད་པ་རེད། འདི་གི་ས་ལ་སཾ་སྐྲྀཏ་ལ་བྷུ་རེད། བྷུ་གི་རྣམ་དབྱེ་གཉིས་པ་ལ་བྷུ་ཝམ་ཆགས་རེད། ཡ་ཡོ་ཕྱིན་པ་རེད། ད་འདི་ལ་བག་ཆགས་ལ་ཚིག་དེ་དག་ཀླད་པ་དང་ལམ་སང་ཡང་འདི་ལ་ཡང་འདི་ནང་འཁྲུལ་ནས་ཡང་མདོར་ན་ཐུབ་པ་ཆགས་པ་དང་བྲལ་བ་འདི་གི་ནི་ཡིད་འདི་ཨེ་འདྲ་ཆགས་ཡ་ལ་ད་ཁོ་རང་གི་ད་ཡང་རྒྱུ་མཚན་མང་པོ་བཤད་ཀྱི་ད་ཐ་ན་འདི་དཔེར་ན་འདི་འདྲ་རེད། ང་ཚོ་གི་ད་སྙན་ངག་མེ་ལོང་གི་ད་རྒྱན་དུ་ཚང་མ་དྲན་གྱི་མི་འདུག་དཔེར་ན་གཅིག་ཨེ་འདྲ་བྱས་ཨེ་འདི་འདི་འདྲ་རེད་བ་ལ་ན་ད་མ་ལབ་པ་ནང་བཞིན་ཕལ་ཆེར་འདི་རྒྱན་དེ་ད་ངས་ངོ་ཚོད་ཐུག་མ་སོང་། སྒང་ལ་རེད། ཤོ་ལོ་ཀ་དང་པོ་དང་ཤོ་ལོ་ཀ་གཉིས་པ་གཉིས་ཀ་མཉམ་དུ་བསྟན་ནས་ད་རྒྱན་འགྲོ་ཆགས་ཡ་གི་རེ་བ་འདུག་ཨི་ཡམ་ཧི་ས་ཏ་ཏ་སུ་ཏ། སན་ཏ་ཏ་པྲི་ཏི་ཏན་ཏུ་བི། ན་པའི་ཏི་སརྦ་ཇན་ཏུ་ནམ། པྲག་ཇན་མ་བྷྱ་ས་ཝཱ་ས་ན། མདོར་ན་ད་མི་གི་བག་ཆགས་འདི་ཆགས་པ་འདི་བག་ཆགས་འདི་ནི་མ་བྲལ་ཡ་ཞིག་ཡོད་མ་རེད། ག་རེ་བྱས་ནས་བྲལ་ཡོད་མ་རེད་ན་ད་ཝཱ་ས་ན། ད་ཝཱ་ས་ན་འདི་རྣམ་དབྱེ་དང་པོའི་ཚིག་ཟིན་ཡིན་པ་ནང་བཞིན་འདི་ལ་ཝཱ་ས་ན། དེ་ནས་ས་ཏ་ཏ་སུ་ཏ། འདི་གཉིས་ད་ཁྱད་ཆོས་ཁྱད་ཆོས་ཆགས་རེད། འདི་ཡང་ཝཱ་ས་ན་བག་ཆགས་འདི་ཡང་ག་རེ་ཤག་པྲག་ཇན་མ་ཨ་བྷྱ་ས། སྐྱེ་བ་སྔོན་མ་ལ་གོམས་པ། པྲག་ཇན་མ་སྐྱེ་བ་སྔོན་མ་རེད། ཨ་བྷྱ་ས་གོམས་པ། ཨ་བྷྱ་ས་འདི་བོད་སྐད་ལ་ག་དུས་ནས་གོམས་པ་རང་བསྒྱུར་བཞག་གི་རེད། ད་ཡང་བསྐྱར་ཚིག་ལ་ཁྱད་པར་ཆེན་པོ་དེང་སང་ང་ཚོ་གི་ཨ་བྷྱ་ས་གི་བོད་སྐད་ལ་བསྒྱུར་དགོས་ཐུག་ན་བསྒྱུར་སྟངས་དང་སྔ་མ་ཅིག་གཞུང་འདི་ཚོ་གི་བསྒྱུར་སྟངས་ལ་དཔེ་ཁྱད་པར་ཆེན་པོ་ཤོར་གྱི་འདུག་ག་ཅི་ན་ད་སཾ་སྐྲྀཏ་ལ་ཨ་བྷྱ་ས་གི་ཚིག་གི་འགྲེལ་བཤད་རྒྱག་སྟངས་ཁོ་ན་ཡང་ཡང་བྱེད་པ་ལ་ཨ་བྷྱ་ས་ལབ་ཀྱི་རེད། འོ་ཅི་ད་སྦྱོང་བརྡར་སྦྱོང་བརྡར་ལབ་ཡ་ཁོ་ན་ཡང་ཡང་བྱེད་པ་ར་ཡ། སྦྱོང་བརྡར་གྱི་མཚན་ཉིད་ཤོག་ལབ་ན་ཡང་ཡང་བྱེད་པ་སྦྱོང་བརྡར་གྱི་མཚན་ཉིད་ལབ་དགོས་ཁེལ་ས་ར། འོ་ན་བྱས་ན། ངས་ག་རེ་བསམ་གྱི་འདུག་ལབ་ན་ར་ཡ། སཾ་སྐྲྀཏ་གི་ཚིག་འདི་ཚོ་གི་འགྲེལ་བཤད་རྒྱག་སྟངས་འདི་ཧ་ལམ་མོ་ད་ཚིག་གི་མཚན་ཉིད་བསྟན་པ་ནང་བཞིན་བྱས་ནས་ཁོ་འགྲེལ་བཤད་རྒྱག་དགོས་རེད། པྲག་ཇན་མ་ཨ་བྷྱ་ས་ཝཱ་ས་ན། སྐྱེ་བ་སྔོན་མ་ལ་གོམས་པའི་གི་བག་ཆགས་དེ། ད་ས་ཏ་ཏ་སུ་ཏ། ག་དུས་ནས་ནི་སུ་ཏ་སུ་ཏ་གི་དོན་དག་ལ་བཙེམ་པ། ཚེམ་བུ་རྒྱག་པ། ད་སུ་ཏ་དེ་ཡང་འདས་ཚིག་རེད། བཙེམ་བཙེམ་པ། ད་སྐྱེ་བ་སྔོན་མ་གི་བག་ཆགས་དེ་ཡང་འདི་བག་ཆགས་དེ་ག་རེ་གིས་བཙེམ་ཡོད་ལབ་ན། ཡང་བསྐྱར་སན་ཏ་ཏ་པྲི་ཏི་ཏན་ཏུ་བི། སན་ཏ་ཏ། རྟག་ཏུ་རྟག་ཏུ་གི་དོན་དག་རེད། ཡང་བསྐྱར་ས་ཏ་ཏ་དང་སན་ཏ་ཏ་གཉིས་ཀ་རྟག་ཏུ་ག་དུས་ཡིན་ན་གི་དོན་དག་རྒྱུན་མ་ཆད་པའི་གི་དོན་དག་རེད། པྲི་ཏི་དགའ་བ། ཏན་ཏུ་ཏན་ཏུ་གི་དོན་དག་ད་སྲད་བུ་སྲད་བུ་དང་སྐུད་པ་དང་ཐག་པ། ཏན་ཏུ་བི་མདོར་ན་རྒྱུན་མི་ཆད་པར་ནི་དགའ་བའི་གི་སྲད་བུ་དགའ་བའི་གི་ཐག་པས་དགའ་བའི་གི་སྐུད་པས་ནི་ས་ཏ་ཏ་སུ་ཏ་རྟག་ཏུ་བཙེམ་ཡོད་རེད། ག་རེ་འདི་ན་པྲག་ཇན་མ་ཨ་བྷྱ་ས་ཝཱ་ས་ན། སྐྱེ་བ་སྔོན་མ་ནས་གོམས་པའི་གི་བག་ཆགས་འདི། འདི་ཡིན་ཙང་དེ་འདྲའི་གི་བག་ཆགས་འདི་ཨི་ཡམ། ད་བག་ཆགས་འདི་མོ་ཚིག་ཡིན་པ་ཡིན་ཙང་འདི་ལ་ཏག་ཏག་ཨི་ཡམ་སླེབས་རེད། བག་ཆགས་འདི། ན་ཨ་པ་ཡི་ཏི། མར་འགྲོ་ཐུབ་ཀྱི་མ་རེད། འགྲོ་རྒྱུ་ཡོད་མ་རེད། ད་བག་ཆགས་འདི་སུ་ལ་ཡོད་རེད། སརྦ་ཇན་ཏུ་ནམ། སྲོག་ཆགས་ཐམས་ཅད་ལ། ད་ད་གིན་ད་ཐུབ་པ་གཅིག་པུ་ལ་ཨེགས་ཀིའུ་སི་ཡོད་མ་རེད། ད་འདིར་ད་གིན་ཐུབ་པ་འདི་ཨ་ནི་ཆགས་པ་དང་ལྡན་པ་ཆགས་རེད་ལབ་སྐབས་སུ་ད་ཁོ་གི་བག་ཆགས་འདི་ར། འདི་བག་ཆགས་འདི་ཐུབ་པ་གཅིག་པུ་མ་རེད། ད་སེམས་ཅན་ཐམས་ཅད་ལ་མདོར་ན་དཔེར་ན་ནམ་རྒྱུན་ག་རེ། ཅིག་ལེགས་ལྡན། དཔེར་ན་ལེགས་ལྡན་ཅིག་ཉི་མ་དང་ཟླ་བ་ཡང་ནུབ་ཀྱི་འདུག་ཨ་ན་ད་དཔེ་འགྲོ་བཞག་གི་ར། འོ་དེ་ནི་ད་ཁོ་བག་ཆགས་དང་ལྡན་པ་དེ་སེམས་ཅན་ཐམས་ཅད་ལ་བག་ཆགས་དེ་འགྲོ་ཁག་པོ་རེད་ལབ་ན་ད་ཁོ་སྔོན་གྱི་ཤོ་ལོ་ཀ་གཉིས་ཀ་བསྡོམས་ནས་རྒྱན་གཅིག་ཆགས་ཀྱི་འདུག་ན་པ་ཡི་ཏི་སརྦ་ཇན་ཏུ་ནམ། སརྦ་ཇན་ཏུ་ནམ། སྲོག་ཆགས་ཐམས་ཅད་ལ། ཇན་ཏུ། ཇན་ཏུ་དེ་དེ་སྲོག་ཆགས་དང་སེམས་ཅན་དང་འཚོ་བྱེད་དང་ལ་སོགས་པ་དེ་འདྲ་འགྱུར་གྱི་རེད། སརྦ་ཇན་ཏུ་ནམ། འགྲོ་བ་ཐམས་ཅད་ཀྱི་བྲིས་ན་འགྲིག་གི་རེད། སེམས་ཅན་ཐམས་ཅད་བྲིས་ན་འགྲིག་གི་རེད། ད་འདི་ལ་ག་རེ་བྲིས་རེད། འདི་ལ་སྲོག་ཆགས་ཏག་ཏག་བྲིས་འདུག་ཇན་ཏུ་དེ། ག་རེ་བྲིས་ན་མ་ད་ང་ཚོ་གི་ཇན་ཏུ་ལབ་ཡ་གི་ཚིག་འདྲ་བོ་བསམ་བློ་བཏང་ན། དེང་སང་ཡིན་ན་ང་ཚོ་གི་ཧ་ལམ་མ་གཏོགས་ཅིག་དུད་འགྲོ་ལ་མ་གཏོགས་མ་གོ་བ་འགྲོ་ཆགས་ཀྱི་འདུག་འདི་འདྲ་ཡང་ཡོད་མ་རེད། འདི་བོད་སྐད་ལ་བསྒྱུར་ཙམ་པ་ད་འདི་ཡིན་ཙང་ཇན་ཏུ་ལབ་ཡ་དེ་སྐབས་འགར་འགྲོ་བ་ཡང་ཡོང་སྲིད་ཀྱི་རེད། ད་འདི་ལ་སྲོག་ཆགས་བྲིས་འདུག་སྲོག་ཆགས་འདི་ང་ཚོ་གི་ཁོ་བོད་སྐད་ལ་སེམས་ཅན་ཚང་མ་ལ་གོ་འགྲོ་བའི་གི་ཐ་སྙད་འགྲོ་ཆགས་འདི་ར། གང་ཕྱིར་སྲོག་ཆགས་ཐམས་ཅད་ཀྱི། ད་ཡང་བསྐྱར་འདི་ལ་སྡེ་དགེ་ལ་རྣམ་དབྱེ་གསུམ་པ་འདུག་སྣར་ཐང་ལ་གི་སྔོན་ཆད་སྣར་ཐང་ནང་སོང་འདི་ཡག་པོ་འདུག་མདོར་ན་འདི་ཡིན་ཙང་ང་ཚོ་གི་པར་མ་འདི་སྣར་ཐང་འདི་དཔེ་ཡག་པོ་ཡོད་པ་འདི་དེ་ག་རང་གི་ཧ་གོ་ཐུབ་ཀྱི་འདུག་ད་ཡང་འགའ་ཤས་འགའ་ཤས་ད་ཡང་ནོར་སྲིད་ཀྱི་ར། སྐྱེ་བ་སྔར་གོམས་བག་ཆགས་ནི། རྒྱུན་དུ་དགའ་བས་བསྐུལ་བ་ཡིས། རྟག་ཏུ་བཙེམས་ཏེ་མེད་མི་འགྱུར། ད་ན་ཨ་པ་ཡི་ཏི་དེ་མེད་མི་འགྱུར་བྲིས་འདུག་འགྲོ་གི་མ་རེད་ཟེར་ན་དོན་དག་ད་བཙེམས་ལ་དེ་ཏག་ཏག་དེ་ངེད་ཀྱི་ར་ཙ་ཙ་ཡོད་བསམ། འདི་གཅིག་ཁྱད་པར་ཞིག་འདུག་བསམ་སོང་། འདི་ལ་དེ་གཉིས་ཀ་གཅིག་པ་ཆགས་འདུག་ཕལ་ཆེར་ར་གཅིག་དེ་ར་ཙ་ཙ་ཡོད་བསམ་སོང་། འདི་ཕལ་ཆེར་སྣར་ཐང་འདི་གཉིས་གཅིག་པ་འགྲོ་ཆགས་འདུག་འདི་ངས་སྐད་ཆ་མཉམ་དུ་བཤད་ལ་མ་ད་ང་ཚོ་བོད་སྐད་ཀྱི་དག་ཆ་མི་འདྲ་འདི་འབྲི་སྟངས་འདི་མི་འདྲ་དཔེ་མོ་ཡོད་པ་ཡིན་ཙང་། གཅིག་འདི་ནོར་རེད་གཅིག་འདི་འགྲིག་རེད་ལ་དཔེ་ཁག་པོ་ཆགས་ཡོད་དོ། གཞུང་རྙིང་པ་དང་ཚོ་དཔེ་མོ་ཡོད་ཙམ་པ་ལ། གང་ཕྱིར་ཡས་མ། སྲོག་ཆགས་ཐམས་ཅད་ཀྱི་སརྦ་ཇན་ཏུ་ནམ་རྣམ་དབྱེ་དྲུག་པའི་མང་ཚིག་པྲག་ཇན་མ་སྐྱེ་བ་སྔ་མ་སྐྱེ་བ་སྔ། གོམས་པའི་བག་ཆགས་ཨ་བྷྱ་ས་ཝ་ས་ན། རྒྱུན་དུ་དགའ་བས་བསྐུལ་བ་ཡིས། སན་ཏ་ཏ་པྲི་ཏི་ཏན་ཏུ་བི་རྣམ་དབྱེ་གསུམ་པ་གི་མང་ཚིག་ཨ་ནི་རྟག་ཏུ་བཙེམས་པ་ས་ཏ་ཏ་སུ་ཏ་སུ་ཏ་ཨི་ཡམ་ཨི་ཡམ་ཝ་ས་ན་མེད་མི་འགྱུར་ན་ཨ་པ་ཡི་ཏི། ད་འདི་ལ་ད་ལྟ་ང་ལེགས་སྦྱར་ནང་ལ་བྲིས་བཞག་པ་ནང་ལ་མང་ཆེ་བ་འདི་འདུག་ཏ་དཱ་ཤརྨ་པ་དམ་པྲཱཔྟ་ས་མཱཔྟྱ་དྷྱ་ཡ་ན་བོར་ཏ། ཤི་ཤུ་མཱ་ན་བ་ཀ་པྲཱ་ཧ་དཀྵི་ཎ་གྲྀཧྱ་ཏམ་ཨི་ཏི། ད་བོད་སྐད་ཀྱི་འདི་ནང་ལ་བྲིས་པ་ཞིག་བྱས་མ་ན་འདི་འདྲ་སླེབས་ཀྱི་འདུག་འདི་བོད་སྐད་ལ་བྲིས་པ་དེ་ག་ན་ཏག་ཏག་ཡོད་པ་ནང་བཞིན་ངས་མཐོང་སོང་ལ། འདི་ཡིན་ཙང་འདི་རང་ཡག་པོ་འདུག་བསམ་སོང་ལ། ཏམ་ཨ་ཤརྨ་པ་དམ་པྲཱཔྟམ་ས་མཱཔྟ་དྷྱ་ཡ་ན་བོར་ཏ་ཤི་ཤ་མཱ་ན་བ་ཀ་པྲཱ་ཧ་དཀྵི་ཎ་གྲྀཧྱ་ཏམ་ཨི་ཏི། ད་ཏམ་དེ་ད་ད་གིན་ཐུབ་པ་དེ་དེ་ལ་གོ་ར། ཏམ་ཨ་ཤརྨ་པྲཱཔྟམ་ཨ་ཤརྨ་པ་དམ་པྲཱཔྟམ་ཐུབ་པ་དེ་ག་བ་ལ་སླེབས་རེད། ནི་ཁོ་རང་གི་བསྟི་གནས་བསྟི་གནས་ཁོ་རང་གི་བསྡད་ས་ད་དྲང་སྲོང་དེ་ཚོ་གི་བསྡད་ས་ལ་ཨ་ཤརྨ་ལ་ཚིག་དེ་བེད་སྤྱོད་བཏང་གི་རེད། ད་བོད་སྐད་ལ་བསྒྱུར་ཙམ་པ་ལ་གནས་དང་བསྟི་གནས་དང་ད་གཞན་པ་ད་མང་ཆེ་བ་གནས་དང་བསྟི་གནས་བསྒྱུར་ཤེས་ཀྱི་འདུག་བསྟི་གནས་ཀྱི་གཞི་ལ་ཐོབ་ཐོབ་ཐོབ་པ་རེད། ཐོབ་པ་དེ་འདྲས་ཀྱི་གང་ཟག་དེ་འདྲས་ཀྱི་དྲང་སྲོང་དེ་ལ་ཐུབ་པ་དེ་ལ་རྣམ་དབྱེ་གཉིས་པ་རེད་དོ། ཏམ་དེ་ཡང་རྣམ་དབྱེ་གཉིས་པ་རེད། པྲཱཔྟམ་དེ་ཡང་རྣམ་དབྱེ་གཉིས་པ་རེད། ག་བ་ལ་ག་བ་ལ་སླེབས་སླེབས་རེད། སླེབས་ས་དེ་ཡང་རྣམ་དབྱེ་གཉིས་པ་རེད། ཡང་བསྐྱར་ཨ་ཤརྨ་པ་དམ་བསྟི་གནས་ཀྱི་གཞི་ལ་སླེབས་བསྡད་པའི་གི་བྲམ་ཟེ་ཐུབ་པ་དེ་ལ། ད་སྐད་ཆ་བཤད་མཁན་དེ་རྣམ་དབྱེ་དང་པོ་རེད། ཡང་བསྐྱར་ས་མཱཔྟ་དྷྱ་ཡ་ན་བོར་ཏ་ཤི་ཤ་མཱ་ན་བ་ཀ་འདི་ཚང་མ་རྣམ་དབྱེ་དང་པོ་རེད། ད་སློབ་མ་སློབ་མ་འདི་སློབ་མ་སུ་རེད། མཱ་ན་བ་ཀ་བྲམ་ཟེ་ཁྱེའུ། ད་བྲམ་ཟེ་ཁྱེའུ་འདི་སཾ་སྐྲྀཏ་ལ་ག་དུས་ནས་མཱ་ན་བ་ཀ་དང་མཱ་ན་བ་དང་བ་ཊུ་དེ་འདྲ་ཡོད་རེད། བྲམ་ཟེ་ཁྱེའུ་འདི་ག་རེ་ག་རེ་བྱེད་རེད། ས་མཱཔྟ་ཨ་དྷྱ་ཡ་ན་བོར་ཏ། ད་ཁོ་རང་གི་བསླབ་པ་སློབ་གཉེར་བྱེད་ཡས་ཀྱི་བརྟུལ་ཞུགས་འདི་རྫོགས་ཟིན་པ་རེད། ད་དེ་འདྲའི་གི་བསླབ་པ་སློབ་གཉེར་བྱེད་ཡས་ཀྱི་བརྟུལ་ཞུགས་རྫོགས་པའི་གི་བྲམ་ཟེ་ཁྱེའུ་སློབ་མ་བྲམ་ཟེ་ཁྱེའུ་དེ་གིས་ཨ་ནི་ཐུབ་པ་དེ་ཨ་ནི་བསྟི་གནས་ལ་སླེབས་པ་དེ་ལ་ཨ་ནི་པྲཱ་ཧ་ལབ་པ་རེད། ག་རེ་ལབ་པ་རེད། དཀྵི་ཎ་གྲྀཧྱ་ཏམ་ཨི་ཏི། ཡོན། ད་བསླབ་པའི་གི་ཡོན། ཡོན་འདི་ལེན་རོགས་བྱེད་ལབ་ནས་ད་ལབ་པ་རེད། དེ་ནས་གནས་སུ་འོངས་པ་ལ། ད་དེ་ནས་དེ་ནི་ལེགས་སོ། ད་ཐུབ་པ་དེ་གནས་སུ་འོངས་པ་ལ་ཁོ་རང་གི་ད་བསྟི་གནས་ལ་སླེབས་དུས་ཙམ་པ་ལ། སློབ་མ་སློབ་མ་གིས་ལ་ཡོན་ནི་བླང་བར་མཛོད་ཅིག་ཅེས། ཡོན་འདི་ལེན་རོགས་བྱེད་ལབ་ནས་ད་སུ་ཡིས་ལབ་པ་རེད། སློབ་པའི་བརྟུལ་ཞུགས་ཡོངས་རྫོགས་པའི་སློབ་མ་བྲམ་ཟེ་ཁྱེའུ་ཡིས་སྨྲས། སློབ་མ་བྲམ་ཟེ་ཁྱེའུ་གིས་ལབ་པ་རེད། ད་ཡང་བསྐྱར་ཁྱེའུ་འདི་ལ་རྣམ་དབྱེ་གསུམ་པ་ཚོ་གང་ཡང་བརྒྱབ་མི་འདུག་འདི་ཙང་ངེད་ཀྱིས་འདི་ལ་རྣམ་དབྱེ་གསུམ་པ་བརྒྱབ་ན་སྟབས་བདེ་ཤག་བསམ་ནས་ད་རྣམ་དབྱེ་གསུམ་པ་བརྒྱབ་བཞག་ཡོད། གུག་རྟགས་ལ་ཡིན་ན་ངེད་ཀྱིས་གང་བརྒྱབ་པ་དེ་ཚང་མ་གུག་རྟགས་ལ་བརྒྱབ་བཞག་ཡོད། སློབ་པའི་བརྟུལ་ཞུགས་ཡོངས་རྫོགས་པའི་སློབ་མ་བྲམ་ཟེ་ཁྱེའུ་ཡིས་སྨྲས། ཏམ་དེ་ནི་ཨ་ ཨ་ཤྲ་མ་པ་དམ་དེ་གནས་གཅིག་པུ་རེད་དོ། ཨ་ནི་འོངས་པ་ལ་པྲཱཔྟམ། དཀྵི་ཎ་གྲྀཧ୍यताम् इति། དཀྵི་ཎ། དཀྵི་ཎ་དེ་ཡོན། འབུལ་བ་ར། བླང་བར་མཛོད་ཅིག་གྲྀཧ୍यताम् इति ཞེས། ད་འདི་ནས་ད་ག་རེ་ལབ་ན་ད་ཅིག་བོད་སྐད་ལ་ཅིག་སམ་སྐྲྀཏ་གི་direct speech དང་indirect speech ཚོ་བསྒྱུར་སྟངས་འདི་ག་འདྲས་ག་འདྲས་བསྒྱུར་སྟངས་འདི་ང་ཚོ་བསམ་བློ་བཏང་དགོས་ཁེལ་གི་འདུག་བོད་སྐད་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞེས་གསུངས་སོ་ལབ་ཀྱི་ར། ད་སྐད་ཡིག་གཞན་པ་ཚོ་ལ་ཡིན་ན། ཁོ་direct speech quote བྱེད་སྟངས་དེ་རྦད་དེ་ལོགས་ཀ་བྱས་ནས་quote བྱེད་ཀྱི་ར། ད་སམ་སྐྲྀཏ་དེ་མང་ཆེ་བ་དེ་ནས་རེད། སམ་སྐྲྀཏ་ཚང་མ་direct speech ནང་བཞིན་ཡོད་རེད། ད་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་དེ་འདྲའི་དཀྱིལ་མ་ལ་བཞག་ཨ་ནི་སངས་རྒྱས་ཀྱིས་ཨ་ནི་ཅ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 ི་གསུངས་སོ་ལབ་ན་ད་དེ་བོད་སྐད་བསྒྱུར་དེ་དཔེ་ཚང་མ་གིས་ད་དེ་ག་རང་བེད་སྤྱོད་བཏང་གི་ར། ད་གཞུང་བསྒྱུར་འགའ་ཤས་འགའ་ཤས་ལ་ཡང་སངས་རྒྱས་ཀྱིས་གསུངས་པ་སྡིག་པ་ཅི་ཡང་མི་བྱ་ཞེས་འདུག་བྲིས་ཡ་ཡོད་རེད། ད་དེ་ཡིན་ཙང་ད་ང་ཚོའི་གི་བསྒྱུར་ལེགས་སྦྱར་ནས་གཞི་བྱས་ན་ད་བོད་སྐད་ལ་བསྒྱུར་ཙམ་པ་ད་བསྒྱུར་གྱི་ད་སྒྲིག་སྟངས་ཁོ་རང་ལ་ད་སྐབས་འགའ་རེ་རྩོམ་འགྲོས་ཁོ་རང་ལོགས་ཀ་ཆགས་ཀྱི་འདུག་ད་འདི་ནས་བཞིན་འདི་ལ་ག་རེ་བྲིས་རེད། འདི་ལ་ག་རེ་རེད། ཨ་ནི་ཏག་ཏག་ཚང་མ་སྒང་ལ་བཤད་རེད། གང་ལབ་པ་དེ་མར་འོག་ལ་བཞག་འདུག་ཡ། འདི་སྒྲིག་སྟངས་འདི། समाप्ताध्यायनव्रतः शिष्यमाणवकः प्राह། ག་རེ་ལབ་པ་རེད། ཨ་ནི་दक्षिणा गृह्यताम् इति འདུག་སེ་བྲིས་ཡོད་རེད། ད་ཡིན་ནའི་བོད་སྐད་ལ་ག་རེ་རེད། སྒང་ལ་ཡར་ཁྱེར་འགྲོ་རེད། མ་ཨེ་འདྲ་ད་འདི་ཁོ་སྒྲིག་སྟངས་ཀྱི་ངོས་ནས་ཁྱད་པར་འདི་འདྲ་ཤོར་བ་རེད། བོད་སྐད་ད་ཕལ་ཆེར་འདི་རང་ཕལ་ཆེར་མི་ཚང་མ་གིས་ཡག་པོ་བརྩི་གི་འདུག་ཡ། གཞན་པ་དེ་འབྲི་ག་བྱས་ན་ག་རེ་ལབ་ན་ད་བསྒྱུར་འགའ་ཤས་སྔ་མ་ངས་ཀྱང་དེ་ག་རང་ཏོག་ཙམ་བསྒྱུར་ཡིན་ལ། ངས་ཀྱིས་དེ་ག་རང་བསྒྱུར་ཡ་དེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ནས་གལ་ཆེན་པོ་མཐོང་གི་ལབ་ན། ཉུང་ཉུང་སྐོར་བྱས་ན་ད་དཔེ་སྡུག་བདེ་བོ་འདུག་ཡ། ཤོག་གྲངས་གཉིས་རྗེས་ལ་ཞེས་གསུངས་སོ་བྲིས་དགོས་ཁེལ་ན། ཤོག་གྲངས་གསུམ་རྗེས་ལ་དེ་བྲིས་ཡིན་ན་དེ་ཡང་དཔེ་ཁག་པོ་ཆགས་ཀྱི་འདུག་ཡ། དེ་ཡིན་ཙང་ཧ་ལམ་མ་གཏོགས་སྒང་གི་ཚིག་དེ་བས་མ་ཧ་གོ་ལེ་ར་ཡ། དེ་འདྲའི་སྐབས་སུ་ཁྱད་མཚར་ཆགས་ཀྱི་འདུག་དེ་ནས་སམ་སྐྲིཏ་ལ་ཡིན་ན་quotation སྤྲད་ས་རྗེས་ལམ་སང་इति इति རྒྱག་གི་རེད། ད་ཞེས་ཞེས་དེ་ལེ་ར། འདི་ཙང་མཐའ་མ་ལ་ཞེས་སོ་ཞེས་སོ་བྲིས་དགོས་རེད། འདི་ཙང་ང་ཚོ་གི་བོད་སྐད་ཀྱི་གཞུང་འགའ་ཤས་ནང་ལ་ཅིག་ཚོགས་འདུ་བྱས་ནས་ལྟ་དུས་ཙམ་པ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་ནི་མར་འོག་ལ་ཚིགས་བཅད་ཅིག་བྲིས། ཚིགས་བཅད་བྲིས་རྗེས་ལ་ཞེས་སོ་ཞེས་སོ་བྲིས་དགོས་རེད། ཏམ་ད་འགྲིག་པ་བྱས། དེ་ལ་ད་इति འདི་ལས་སོང་इति། ཀློག་པའི་བརྟུལ་ཞུགས་རྫོགས་པ། ད་ཡང་བསྐྱར་འདི་ལ་ཨ་དེ་ན་ལ་ཡག་སོ། ད་བོད་སྐད་ལ་ཀློག་པ་བྲིས་དོ། བརྟུལ་ཞུགས་ཡོངས་རྫོགས་པ། བརྟུལ་ཞུགས་དེ་व्रत བྱས། རྫོགས་པ་རྫོགས་པ་དེ་समाप्त བྱས། དེ་ནས་སློབ་མ་བྲམ་ཟེ་ཁྱེའུ། སློབ་མ་शिष्य ད་ལབ་དགོས་མི་འདུག་བྲམ་ཟེ་ཁྱེའུ་माणवकः प्राह ལབ་པ་རེད། ཡང་བསྐྱར་ལིཊ་ལ་ཀར་བེད་སྤྱོད་བཏང་སོང་ཡང་བསྐྱར། མདོར་ན་ལིཊ་ལ་ཀར་དེ་བེད་སྤྱོད་བཏང་བཏང་པ་རེད། आह आह तु आहु। प्र उपसर्ग བརྒྱབ་ནས་प्राह। प्राह तु प्राहु। ད་ནི་འདི་ལབ་དུས་ཙམ་པ་ལ་ད་སློབ་མ་འདི་གིས་ད་ཡོན་འདི་ལེན་རོགས་བྱེད་ལབ་ནི་ལ་ཡོན་ཞུ་རོགས་ཡོན་འདི་ད་བླང་རོགས་བྱེད་ལབ་དུས་ཙམ་པ་ལ་ད་རྒན་ལགས་ཀྱིས་ག་རེ་གསུངས་པ་རེད། ད་འདི་ཐུབ་པ་འདི་གིས། स तम् ऊचे स तम् ऊचे न मे वत्स वने वृत्ते प्रयोजनम् तथापि यदि निर्बन्धः श्रूयतां यदभीप्सितम्। དེ་ལ་དེས་སྨྲས། མཉེས་གཤིན་དག་ནགས་སུ་བདག་ལ་ནོར་མི་དགོས། འོན་ཀྱང་སྙིང་ནས་གུས་པ་ན། གང་ཞིག་མངོན་པར་འདོད་པ་ཉོན། འདི་ལ་ཡང་ད་འདི་ནང་ལ་ཚིག་ऊचे ལ་དེ་ཡང་བསྐྱར་ལིཊ་ལ་ཀར་བེད་སྤྱོད་བཏང་རེད། ऊचे ऊचते ऊचिरे། མདོར་ན་अवदत् अवदताम् अवदन् གཅིག་པ་རེད། स तम् ऊचे। स मुनिः तं शिष्यम् ऊचे अवदत्। མདོར་ན་ཐུབ་པ་དེ་ཡིས་སློབ་མ་དེ་ལ་ལབ་པ་རེད། ག་རེ་ལབ་ཤག हे वत्स། ཀྱེ་བུ། ད་वत्स ལབ་དེ་བུ་ལ་གོ་གི་རེད། ད་དེ་ལ་བོད་སྐད་ལ་མཉེས་གཤིན་དེ་ནས་བསྒྱུར་འདུག वत्स ལབ་ཀྱི་ཚིག་དེ་ད་བུ་དང་བེའུ་དང་ཚང་མ་ལ་གོ་འགྲིག་པ་རེད། ཀ་བ་ལ་वत्स དེ་ནམ་རྒྱུན་དེ་ཡིན་ཙང་བེའུ་ཡང་འགྲིག་གི་རེད། ཀྱེ་བུ་ལབ་དང་གཅིག་པ་རེད། मे न प्रयोजनम्། ང་ལ་དགོས་པ་མེད། मे དེ་ང་ལ་ར་རྣམ་དབྱེ་དྲུག་པ་मे། ནགས་ཚལ་ལ། वने ནགས་ཚལ་ནགས་ཚལ་དེ་ནང་ལ། वृत्ते प्रयोजनं मे नास्ति। वृत्ते प्रयोजनं मे नास्ति। ང་ལ་ད་वृत्ति वृत्ति ལབ་ན་ད་ཅིག་ལུས་འཚོ་ཡ་གི་ད་དངོས་པོ་དང་འདི་ཚང་མ་ལ་वृत्ति ལབ་བེད་སྤྱོད་བཏང་གི་ར། འཚོ་བ་འདི་འདྲ་ཞིག་གི་ད་འདི་वृत्ति འདི་ད་བོད་སྐད་ལ་འདི་ལ་ནོར་འགྲོ་འགྱུར་འདུག་ཡ། ཡ་འཇུག་པ་དེ་འདྲ་འགྲིག་གི་རེད། ད་འཚོ་བ་འགྲོ་དེ་འདྲ་རེད། འཚོ་བ་འདི་གི་ང་ལ་དགོས་པ་ཡོད་མ་རེད། तथापि ཡིན་ན་ཡང་यदि निर्बन्धः གལ་སྲིད་ཁྱེད་རང་ལ་ད་དེ་འདྲའི་གི་निर्बन्धः དེ་བོད་སྐད་ལ་དངོས་གནས་ད་ཨུ་ཚུགས་འདྲ་བོ་ཆགས་དགོས་ར། གལ་སྲིད་དེ་འདྲའི་ཁྱེད་རང་གི་ཨུ་ཚུགས་ཡོད་ན། श्रूयतां यत् अभीप्सितम् ད་ངེད་ཀྱིས་མངོན་པར་འདོད་པ་གང་ཡིན་པ་དེ་ཁྱེད་རང་གིས་ཉན་རོགས་བྱེད། तथापि यदि तव निर्बन्ध इच्छा། གལ་སྲིད་ཁྱེད་རང་ལ་དེ་འདྲའི་འདོད་པ་ཡོད་ན། श्रूयतां मम यत् अभीप्सितम्། ངེད་ཀྱིས་གང་འདོད་པ་དེ། मम यत् इष्टम् तत् त्वया श्रूयताम्། ཁྱེད་རང་གིས་ཉན་རོགས་བྱེད། མདོར་ན་ངེད་ཀྱིས་གང་དགོས་ཡ་དེ་ཁྱེད་རང་གིས་ཉན་རོགས་བྱེད། དེ་ལ་དེ་སྨྲས་གཉེན་བཤེས་དག། ནགས་སུ་བདག་ལ་ནོར་མི་འགྱུར། འོན་ཀྱང་སྙིང་ནས་གུས་པ་ན། གང་ཞིག་མངོན་པར་འདོད་པ་ཉོན། ད་དེ་ལ་निर्बन्ध དེ་བོད་སྐད་ལ་སྙིང་ནས་གུས་པ་འགྲོ་འགྱུར་དོ། ད་ག་རེ་འདོད་པ་ཁོ་རང་གིས་ག་རེ་གསུང་གི་རེད། श्रीसेनस्य क्षितिपतेर्यदि देवि जयप्रभा लभ्यते भवता दातुं तदसौ मम दक्षिणा। श्रीसेनस्य། རྒྱལ་པོ་དཔལ་སྐྱིད་དེ། ད་क्षितिपतेर्་ཡང་བསྐྱར་རྣམ་དབྱེ་དྲུག་པ་གི་ཚིག་ཟེར་ར། श्रीसेनस्य་རྣམ་དབྱེ་དྲུག་པ་རེད། क्षितिपतेः་རྣམ་དབྱེ་དྲུག་པ་རེད། क्षितिपतिः་ས་བདག་ས་ཡི་བདག་པོ་དཔལ་སྐྱིད་དེ་གི། देवि། देवि་ལྷ་མོ། ལྷ་མོ་ལ་དེ་ད་བཙུན་མོ་གི་མིང་ལ་ལྷ་མོ། བཙུན་མོ་སུ་རེད། जयप्रभा། བཙུན་མོ་ད་जयप्रभा་རྒྱལ་བའི་འོད་དེ། यदि་གལ་ཏེ། लभ्यते་གལ་སྲིད་ཁྱེད་རང་གིས་ཐོབ་ཀྱི་ཡོད་ན། ད་དེ་ཏག་ཏག་passive voice རེད་སཾསྐྲྀཏ་ལ། भवता देवि जयप्रभा लभ्यते། གལ་སྲིད་ཁྱེད་རང་གིས་ཨ་ནི་ལྷ་མོ་རྒྱལ་བའི་འོད་དེ་ཐོབ་ན། ག་རེ་བྱས་ཐོབ་ན། दातुं लभ्यते། སྦྱིན་པ་སྤྲད་ལ་ཐོབ་ན། སྤྲད་ཐུབ་ན། तत्་དེའི་ཚེ། तदा། तत्་དེ་ཟེར་ན། དེ་ལ་तत्་དེ་ད་དམིགས་བསལ་གྱི་འདི་ཡོད་མ་རེད། དེའི་ཚེ་དང་དེ་འདྲ་ཡོད་མ་རེད། ད་དེ་མཚམས་སྦྱོར་འདྲ་བོ་ཆགས་ཀྱི་འདུག असौ मम दक्षिणा। मम दक्षिणा असौ अस्तु। ངེད་ཀྱི་ཡོན་འདི་འདི་རེད། मम दक्षिणा་ག་རེ་རེད། यदि श्रीसेनस्य क्षितिपतेर्देवी जयप्रभा दातुं लभ्यते तदा सा मम दक्षिणा स्यात्। འདི་ངེད་ཀྱི་ནི་ཡོན་རེད། ས་བདག་དཔལ་དེའི་ལྷ་མོ་ནི། གལ་ཏེ་འོད། རྒྱལ་བའི་འོད་དེ་གལ་ཏེ་ན། ཁྱོད་ཀྱིས་སྦྱིན་དུ་ཐོབ་པ་ན། འདི་ནི་བདག་གི་ཡོན་དུ་འགྱུར། क्षितिपतेः་ས་བདག་ཏག་ཏག་རེད། རྣམ་དབྱེ་དྲུག་པ་རེད། དཔལ་གྱི་དེས་རྣམ་དབྱེ་དྲུག་པ་གི་ཚིག་ཟིན་རེད། श्रीसेनस्य་ལྷ་མོ་देवी་རྒྱལ་བའི་འོད་जयप्रभा་གལ་ཏེ་ན་यदि་ཁྱོད་ཀྱིས་भवता་दातुं་སྦྱིན་པར་སྦྱིན་དུ་ཐོབ་པ་ན་लभ्यते། ད་ཡང་བསྐྱར་འདི་ལ་ཐོབ་པ་ན་ད་བོད་སྐད་ལ་ད་ཁོ་ན་ཡོད་རེད་དེ། ཡིན་ན་ཡང་ད་སཾསྐྲྀཏ་ལ་རྣམ་དབྱེ་བདུན་པ་གི་དེ་འདྲའི་གོ་བ་ཡོད་མ་རེད། བྱས་ཙང་པ་ད་ང་ཚོས་ཀྱི་ཕྲད་རྣམ་དབྱེ་ལབ་ཡ་དེ་ད་སོ་སོ་གི་སྐད་ཡིག་ལ་སྦྱངས་པ་ཡག་པོ་མ་སྦྱངས་བར་དུ་ཕྲད་རྣམ་དབྱེ་དེ་དཔེ་ཁག་པོ་རེད། དཔེར་ན་ང་ད་དུང་ཨིན་ཇི་གི་ preposition ག་དུས་ནས་འཁྲུག་ཡོད། བྱས་ཙང་པ་ད་ང་གི་སྦྱངས་པ་ཡག་པོ་མེད་པའི་རྟགས་རེད་བ། དེ་འདི། तत् असौ འདི་ད་ཡ་གི་ལ་ཚིག་གང་ཡོད་པ་རེད། ད་ངེད་ཀྱི་འདི་ལ་བཞག་ཡ་གི་འབད་བརྩོན་བྱས། དེ་འདི། मम་བདག་གི་ཡོན་དུ་འགྱུར། दक्षिणा། ད་ཐུབ་པ་འདི་གི་འདི་ལ་བཟུང་པ་ད་སློབ་མ་འདི་ད་དཔེ་ཁག་པོ་ཆགས་འདི་ར། इत्युक्तं गुरुणा श्रुत्वा शिष्यः कम्पितमानसः अशक्यः प्रार्थनालाभे संशयाकुलितोऽभवत्। इति उक्तं गुरुणा, गुरुणा इति एवं गुरुणा अध्यापकेन तेन मुनिना उक्तं कथितं लभ कथितं वचनं། མདོར་ན་བླ་མ་ད་ཆེད་ལ་མཁས་པའི་གི་ཐུབ་པ་དེ་ཡིས་ལབ་པའི་གི་ཚིག་དེ་श्रुत्वा་ཐོས་ནས། श्रुत्वा आकर्ण्य། སློབ་མ་དེ་ག་རེ་བྱས་རེད། शिष्यः་སློབ་མ། སློབ་མ་དེ་བས་སེམས་འདར་རེད། शिष्यः कम्पितमनसः། ད་ལེགས་སྦྱར་ལ་ག་རེ། शिष्यः ཡང་རྣམ་དབྱེ་དང་པོ་རེད། कम्पितमनसः ཡང་རྣམ་དབྱེ་དང་པོ་རེད། शिष्यः कम्पितमनसः अभवत्। शिष्यः कम्पितमानसः वेपमानचित्तः, वेपमानचित्तः शिष्यः अभवत्། འགྱུར་བ་རེད། སེམས་པ་འདར་མཁན་དེ་འདྲ་ཆགས་བསྡད་རེད། ཡང་ཁོ་ཐེ་ཚོམ་དང་ལྡན་པ་ཆགས་རེད། ག་རེ་ཐེ་ཚོམ་དང་ལྡན་པ་ཆགས་རེད། संशयाकुलितः अभवत्। अशक्यः प्रार्थनालाभे। अशक्यः་མི་ནུས་པ། प्रार्थनालाभे། प्रार्थना་དེ་འདོད་པ་རོ། སློང་བ་རོ། མི་ནུས་པའི་གི་ཨ་ནི་སློང་རྒྱག་དེ་རག་པ། लाभे་རྣམ་དབྱེ་བདུན་པ་རོ། ད་ཅིག་སྦྱིན་མ་ཐུབ་པའམ་ཡང་ན་དེ་འདྲའི་སློང་མ་ཐུབ་པའི་དེ་འདྲའི་ཞིག་རྙེད་པ་འདི། རྙེད་པ་འདི་ད་ཁོ་རང་ཐེ་ཚོམ་དང་ལྡན་པ་ཆགས་རེད། संशयाकुलितः अभवत्। संशयैः आकुलितः व्यग्रः अभवत्। མདོར་ན་ད་ཐེ་ཚོམ་གྱིས་འཁྲུགས་པར་གྱུར་རེད། དེ་སྐད་བླ་མས་བརྗོད་ཐོས་ནས། སློབ་མའི་ཡིད་ནི་རབ་ཏུ་འདར། ད་འདི་ལ་ཡང་བསྐྱར་བོད་སྐད་ཀྱི་བྲིས་སྟངས་འདི་ལ། ལེགས་སྦྱར་ལ་ཤིཥྱ་ཨ་ནི་ཀམ་པི་ཏ་མ་ན་ས་གཉིས་ཀ་རྣམ་དབྱེ་དང་པོ་རེད། ཡིན་ན་ད་བོད་སྐད་ལ་བརྩོན་པ་ལ་སློབ་མའི་ཡིད་ནི་རབ་ཏུ་ད་སྤྲོས་རེད། ད་འདི་ཡང་ད་བོད་སྐད་རང་གི་བྲིས་སྟངས་འདི་ཚོ་བསམ་བློ་བཏང་དགོས་ཁེལ་གྱི་འདུག་ཡ། འདི་གི་ང་ཚོ་གི་ད་སཾ་སྐྲྀཏ་ཀྱི་བྲིས་སྟངས་འདི་བསམ་བློ་བཏང་དགོས་ཁེལ་གྱི་འདུག་འདི་ལ་ད་སློབ་མའི་རྣམ་དབྱེ་དྲུག་པ་རེད། མི་ཕོད་གླང་སྣ་རྙེད་པ་ལ། མི་ཕོད་པ་ད་ཤཱཀྱ་ཨ་ཤཱཀྱ་དེ་མི་ཕོད་པ་ཏག་ཏག་བྲིས་འདུག་གླང་སྣ། སློང་ཡ་འདི་གླང་སྣ་འདི་རྙེད་པ་ལ། ལ་བྷའི་རྣམ་དབྱེ་བདུན་པ་རེད། ཐེ་ཚོམ་ཀུན་ཏུ་འཁྲུག་པར་གྱུར། ད་སཾ་ཤ་ཡ་ཨ་ཀུ་ལི་ཏ་ཐེ་ཚོམ་གྱི་ཨ་ནི་མནར་བ་དང་ལྡན་པ་ཐེ་ཚོམ་གྱི་དཀའ་ལས་འཕྲད་པ་ལ་ད་སཾ་ཤ་ཡ་ཨ་ཀུ་ལི་ཏ་བྲིས་ར། ད་བོད་སྐད་ལ་ཏག་ཏག་ག་བྲིས་རེད། ཐེ་ཚོམ་ཀུན་ཏུ་འཁྲུག་པ། དེ་ནས་གྱུར་དེ་ཡང་ག་ཡོད་རེད། ཨ་བྷ་བ། ད་འདི་འདྲ་བྱས་ན་ད་བསམ་སྐབས་འགར་འདི་འདྲ་རེ་རེ་ནས་བསམ་བློ་གཏོང་དགོས་ཁེལ་གྱི་འདུག་ད་གྱུར་འདྲ་བོ་ཆ་བཞག་ན་ད་ཡིན་གཅིག་མིན་གཅིག་ལེགས་སྦྱར་ལ་ཡོད་པའི་ངེས་པ་ཡང་ཡོད་མ་རེད། ད་ལྟ་ཁོ་ལེགས་སྦྱར་དང་མཚུངས་བསྡུར་བྱེད་དུས་ཙམ་པ་ལ་ད་ཚང་མ་ཡོད་པ་འདྲ་མཐོང་གི་འདུག་ཨི་ཏི་དེ་སྐད་བླ་མས་གུ་རུ་ན། བརྗོད་པ་ཨུཀྟཾ་ཤྲུ་ཏྭ་ཐོས་ནས། ད་སློབ་མ་ད་འདི་ལ་བྱེད་སྟངས་དེ་བོད་སྐད་ལ་རྣམ་དབྱེ་དྲུག་པ་ཡོད་རེད། སཾ་སྐྲྀཏ་ལ་རྣམ་དབྱེ་དང་པོ་རེད། ཤིཥྱ། ཡིད་ནི་རབ་ཏུ་འདར་བ། ཀམ་པི་ཏ་མ་ན་ས། ཨ་ཤཱཀྱ་མི་ཕོད་པ། གླང་སྣ་སློང་བ་ར། པྲ་ཐ་ན་འདི་ད་བོད་སྐད་ལ་སློང་བ་ཡང་བྲིས་ཡོད་རེད། གསོལ་བ་འདེབས་པ་ཡང་ཡོད་རེད། ད་ཁོ་སྐབས་ཐོག་སྐབས་ཐོག་ཡང་ལྟ་དགོས་ཁེལ་གྱི་འདུག་ཚིག་རེ་བེད་སྤྱོད་ཙམ་པ་ལ། ལབྷེ་རྙེད་པ་ལ། ལབྡ་དྷཱ་ཏུ་འདི་བོད་སྐད་ལ་མང་ཆེ་བ་རྙེད་པ་རྙེད་པ་བྲིས་ཀྱི་ར། ཐེ་ཚོམ་སཾ་ཤ་ཡ་ཀུན་ཏུ་འཁྲུག་པ་ལ་ཨ་ཀུ་ལི་ཏ། དེ་ནས་གྱུར་ཨ་བྷ་བ། ད་ཡིན་ན་ཡང་ད་ཁོ་རང་ད་སློབ་མ་འདི་ནི་རྒྱལ་པོ་གི་ནི་ནང་རྒྱལ་པོ་གི་ད་ཁང་པ་ལ་རྒྱལ་པོ་གི་ཕོ་བྲང་ལ་འགྲོ་རེད། ད་རྒྱལ་པོ་གི་དམིགས་བསལ་ཕོ་བྲང་ན་ད་རྒྱལ་པོ་གི་འདི་སྦྱིན་པ་བཏང་སའི་གི་ཁང་པ་ལ་འགྲོ་ར། ས་ག་ཏྭ་ས་ཏ་ཏ་སྭེ་ཆ་བི་བིར་ཏ་དྭ་ར་མར་ཐི་ནམ་བི་བེ་ཤ་སྭེ་ར་བི་ཤྲམ་བ་བ་བ་ནམ་བུ་བིར་ཏམ་པྲ་བུ། དེ་ནི་སློང་རྣམས་རང་འདོད་ཅིང་། རྟག་ཏུ་སྡང་བའི་སྒོར་སོང་ནས། ས་སྐྱོང་རྣམས་ཀྱི་གཙོ་བོ་ནི། ཁང་པར་ཡི་ཆད་ཞེན་པར་ཞུགས། ད་འདི་ལ་ནི་ངེད་ཀྱིས་མར་བསྒྱུར་ལ་ལྟོས་བཅོས་རེད། སྔོན་ཆད་འོག་ལ་ད་རྐང་པ་བཞི་པ་འདི་ལ། དེ་ནི་སློང་རྣམས་རང་འདོད་ཅིང་། རྟག་ཏུ་སྡང་བའི་སྒོར་སོང་ནས། ས་སྐྱོང་རྣམས་ཀྱི་གཙོ་བོ་ཡི། རང་དགར་ཡི་ཆད་ཁང་པར་ཞུགས། འདི་ལ་ད་བོད་སྐད་ལ་ཧ་ལམ་མ་གཏོགས་ད་ཡི་ཆད་ཞེན་པའི་ངོས་ནས་ཞུགས་པ་འདྲ་ཆགས་དེ་རེད། སྔོན་ཆད་ད་ཞེད་སྣང་དང་འཚེར་སྣང་མེད་པའི་ངོས་ནས་ཞུགས་དགོས་རེད། སྔོན་ཆད་ཁོ་ཕར་ད་རྒྱབ་འདི་ཞེད་སྣང་དང་འཚེར་སྣང་ཡོད་ན་རྒྱལ་པོ་དེ་ཡང་སྦྱིན་པ་ལ་ཞེ་དྲག་མེད་པ་འདྲ་བོ། ད་དེ་ཁོ་རང་དེ་རང་མཚོན་འགྲོ་གི་ར། དེ་ཕལ་ཆེར་ཏག་ཏག་དེ་ཡིན་མིན་བསམ་སོང་ར། ད་ལྟ་ག་རེ་བྱས་ན་ད་ལྟ་རྟོགས་བརྗོད་འདི་གི་དགོས་པ་ཁོ་རང་བས་སྦྱིན་པ་ལ་རྒྱལ་པོ་དེ་སྦྱིན་པ་ལ་དཔའ་བ་ཡིན་པ་དེ་མཚོན་དགོས་ར། ས་དེ་སློབ་མ་དེ་ག་ཏྭ་ཕྱིན་ནས་སོང་ནས་ག་བ་ལ་སོང་བ་རེད། འགྲོ་ས་དེ་ཡང་བསྐྱར་སཾ་སྐྲྀཏ་ལ་རྣམ་དབྱེ་གཉིས་པ་ཆགས་ཀྱི་ར། ས་ཏ་ཏ་སྭེ་ཆ་བི་བིར་ཏ་དྭ་རམ་རྣམ་དབྱེ་གཉིས་པ་རེད། ད་རྣམ་དབྱེ་གཉིས་པ་ཡང་གཞན་པ་གཅིག་ག་བ་ལ་རེད། སྭེ་ར་བི་ཤྲ་མ་བ་བ་ནམ་རྣམ་དབྱེ་གཉིས་པ་གཉིས་ཡོད་རེད། མདོར་ན་འདི་ནང་ལ་ག་རེ་ཡོད་ན་ང་ཚོ་གི་སཾ་སྐྲྀཏ་དེ་ཚང་མ་རྣམ་དབྱེ་དང་པོ་དང་རྣམ་དབྱེ་གཉིས་པ་བྱ་ཚིག་གསུམ་ནང་ལ་རྫོགས་འདུག་ཡ་ཚང་མ། བྲིས་སྟངས་ཁོ་རང་ཨེ་འདྲ་ཅིག་བྲིས་དགོས་རེད་ཚང་མ། ད་འདི་ནི་འདི་ལ་ལས་སླ་པོ་ག་བ་ཡོད་རེད། འཛམ་བུ་གླིང་ལ་ཡོད་མ་རེད། དྭ་རམ། དེ་ནི་སྭེ་ར་བི་ཤྲམ་བ་བ་བ་ནམ། ས། བི་བེ་ཤ། ཡང་བསྐྱར་དེ་ལིད་ལ་ཀར་བེད་སྤྱོད་བཏང་ནས། བི་ཤ་ཞུགས་པ་ར་ཡ། བི་བེ་ཤ། བི་བི་ཤ་ཏུ་བི་བི་ཤུ། ས་བི་བེ་ཤ་ག་བ་ལ་ཞུགས་པ་རེད། སྭེ་ར་བི་ཤྲམ་བ་བ་བ་ནམ། སོ་སོའི་རང་དོན་ནང་བཞིན་དཔེ་ཡིད་ཆེས་ཡོད་པའི་གི་དེ་འདྲའི་ཁང་པ་འདི་ལ་ཞུགས་པ་རེད། ད་དེ་འདྲའི་གི་ཁང་པ་དེ་ག་རེ་རེད། ས་ཏ་ཏ་རྟག་ཏུ། སྭེ་ཆ་བི་བིར་ཏ། ཁོ་རང་གི་འདོད་པ་ནང་བཞིན་ཁ་སྒོ་ཕྱེ་ཡོད་པ། སྒོ་ཕྱེ་ཡོད་པའི་གི་དེ་འདྲའི་ཁང་པ། འདི་སྒོ་ཕྱེ་ཡོད་པ་དེ་སུའི་ཆེད་དུ་སྒོ་ཕྱེ་ཡོད་རེད། ཨར་ཐི་ནམ་རྣམ་དབྱེ་དྲུག་པ་གི་མང་ཚིག་འདུག་རྣམ་དབྱེ་དྲུག་པ་གི་མང་ཚིག་ཨར་ཐི་ནམ་སློང་མོ་བ་རྣམས་ཀྱི་ཆེད་དུ་ག་དུས་ནས་རང་དོན་ནང་བཞིན་སྒོ་ཕྱེ་ཡོད་པའི་གི་དེ་འདྲའི་ཁང་པ་འདི་ལ། ཐུབ་པའི་གི་སློབ་མ་དེ། སྭེ་ར་བི་ཤྲམ་བ་བ་བ་ནམ་ནི། ག་རེ་བྱ། རང་འདོད་བཞིན་དུ་རང་འདོད་བཞིན་དུ་ཨ་ནི་ཡིད་ཆེས་དང་ལྡན་པའི་ངོས་ནས་ཁང་པ་དེ་ལ་བི་བེ་ཤ་བི་བེ་ཤ་ཞུགས་པ་རེད། ད་ཁང་པ་དེ་སུའི་ཁང་པ་རེད་ལབ་ན། པྲ་བུ། རྒྱལ་པོ་ཡིན་ན། ད་རྒྱལ་པོ་དེ་སུའི་རྒྱལ་པོ་རེད། བུ་བིར་ཏམ་པྲ་བུ། ཨ་ནི་ས་ཆེན་བྱམས་པ་གི་ཡང་རྒྱལ་པོ། རྒྱལ་པོ་རྣམས་ཀྱི་རྒྱལ་པོ། རྒྱལ་པོ་རྣམས་ཀྱི་རྒྱལ་པོ། དཔལ་གྱི་སྡེ་གི་ཨ་ནི་ཁང་པ་ཕོ་བྲང་དུ་ཨ་ནི་ཞུགས་པ་རེད། དེ་ནི་སློང་རྣམས་རང་འདོད་ཅིང་། རྟག་ཏུ་སྡང་བའི་སྒོར་སོང་ནས། ས་སྐྱོང་རྣམས་ཀྱི་གཙོ་བོ་ནི། ད་འདི་ལ་པྲ་བུ་དེ་ཏག་ཏག་གཙོ་བོ་བྲིས་འདུག་བྱས་ཙང་། བྱས་ཙང་པྲ་བུ་དེ་ཡང་ད་ང་ཚོ་གི་ལྷ་འདྲ་བོ་བྲིས་ཡའི་ཉེན་ཁ་ཡོད་ར་ཡ། ད་བྱས་ཙང་། ལེགས་སྦྱར་གྱི་ཚིག་འདྲ་མི་འདྲ་ཡོད་པ་ནང་བཞིན་བོད་སྐད་ལ་འདི་ལ་དཔག་པའི་གི་ཚིག་བེད་སྤྱོད་བཏང་ཡ་དེ་བོད་སྐད་ཀྱི་ཁྱད་ཆོས་ཤིག་ཆགས་བསྡད་ཡོད་རེད། སྐབས་འགར་ད་ཁོ་དེ་འདྲ་ད་བེད་སྤྱོད་བཏང་གི་ཡོད་མ་རེད། ཡང་ལོ་ཙཱ་བ་སོ་སོ་གི་ཡང་སྐབས་འགར་རེ་གོ་བདེ་པོ་བྱས་དང་ཡང་སྐབས་འགར་ཡང་དཔེ་མཁྲེགས་པོ་བྱས་ནས་འདི་ནང་བཞིན་བེད་སྤྱོད་བཏང་ཡ་དེ་འདུག་དཔེར་ན། བི་བུ་ཡོད་ན་ཁྱབ་བདག་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་པྲ་བུ་ཡོད་ན་གཙོ་བོ། སྐབས་འགར་ཡང་ཁྱབ་བདག་བེད་སྤྱོད་བཏང་གི་རེད། ས་སྐྱོང་རྣམས་ཀྱི་གཙོ་བོ་ནི། གཙོ་བོ་ཡིས་ནི་རང་དགར་ཡིད་ཆེས་ཁེངས་པར་ཤོག། འོ་ད་དེ་རིང་འདི་ག་བཞག་པ་རེད།